ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ཡང་སི་ལར་ནིང་སི་ཤེས་ཡོན་སློབ་གསོའི་དྲ་ཐོག་གི་ད་འཛིན་གྲྭ་13པ་དེ་ཆགས་ཀྱི་ཡོད་ར། འདི་ལ་ད་ཅིག་མཉམ་ཞུགས་གནང་མཁན་ཚང་མ་ལ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་དེའི་དྲ་ཐོག་འཛིན་གྲྭ་འདི་ཨ་ནི་གོ་སྒྲིག་གནང་མཁན་བོད་གཞུང་ཤེས་རིག་ལས་ཁུངས་ནས་གནང་བ་རེད། ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ནང་ལོགས་ལ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ཅིག་གི་སློབ་སྤེལ་གྱི་ཨ་ནི་འགན་བཞེས་མཁན་བསྟན་འཛིན་པད་མ་ལགས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ཐུན་13པ་འདི་ད་ང་ཚོ་ད་ལྟ་འདིའི་སྐོར་དེ་ཡིན། ཨ་ནི་མ་ལག་གི་ཅིག་བསམ་བློ་བཏང་སྟངས་འདིའི་སྐོར་དེ་རེད། རེད་བ། བྱས་ཙང་ང་ཚོ་ནང་ཆོས་ནང་བྱས་པ་ཡིན་ན་ཡང་རྟེན་འབྲེལ་གྱི་རྣམ་གཞག་དེ་ལེགས་ཆགས་ཡོང་གི་རེད་བ། ད་ལྟ་སི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་འདི་མ་ལག་གི་ཅིག་གི་བསམ་གཞིག་ལབ་ནའི་འདྲ། མ་ལག་གི་བསམ་བློ་བཏང་སྟངས་འདིའི་སྐོར་དེ་རེད། ཨ་ནི་ད་ཐོག་མ་ཨ་ནི་ང་ཚོ་ད་སི་ཤེས་ཡོན་སློབ་གསོ་འདི་ཁོ་རང་ལས་རིམ་གྱི་ཨ་ནི་མཚན་བསྟན་པ་ནང་བཞིན་བྱས་ནས་རེད་བ། ཨ་ནི་སྤྱི་ཚོགས་དང་སེམས་མྱོང་ཨ་ནི་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ལབ་ཀྱི་ཡོད་རེད་བ། འདིའི་ནང་ལོགས་གོང་འཕེལ་བཏང་ཡ་འདི་ཨ་ནི་ག་རེ་ཟེར་རེད། སྤྱི་ཚོགས་ད་ང་ཚོ་ཚང་མ་ཨ་ནི་སྤྱི་ཚོགས་ཅིག་ནང་བསྡད་དེ་ཡོད་རེད། ཁོར་ཡུག་སྤྱི་ཚོགས་ཀྱི་ཁོར་ཡུག་ཅིག་ནང་བསྡད་ཡོད་དུས་ཨ་ནི་ག་རེ་ཟེར་རེད། རང་གཞན་ཨ་ནི་ཕན་ཚུན་བསམ་ཤེས་བྱེད་ཐུབ་ཡ་རེད་བ། ཨ་ནི་རང་གི་གནས་སྟངས་ནང་བཞིན་གཞན་གྱི་གནས་སྟངས་ཡིན་པ་མཐོང་ཐུབ་ཡ། འདི་མཐོང་བའི་ཐོག་ནས་ཨ་ནི་གཞན་ལ་ཕར་སྙིང་རྗེ་སྐྱེ་ཡ། ཨ་ནི་སོ་སོ་ལ་གཅེས་སྐྱོང་བྱས་ནས་རང་ལ་དམིགས་པའི་སྙིང་རྗེ། ཨ་ནི་གཞན་ལ་ཕར་སྙིང་རྗེ་སྐྱེ་ཡ། འདི་སྙིང་རྗེ་སྐྱེ་བའི་སྒོ་ནས་རང་གི་ནང་གི་ད་ཁོར་ཡུག་ཅིག་རེད་བ། སེམས་མྱོང་རིགས་འདི་ད་ག་རེ་ཟེར་རེད། བཟང་དུ་བཏང་ཡ་ར། སེམས་མྱོང་ངན་པའི་རིགས་འདི་མར་ཆུང་དུ་བཏང་ཡ་དང་། ཨ་ནི་སེམས་མྱོང་བཟང་པོའི་རིགས་འདི་ཡར་གོང་འཕེལ་བཏང་ཡ་ར། དེ་འདྲའི་གི་ད་སེམས་མྱོང་ད་ཅིག་གི་འདི་ལ་ནི་སྟངས་འཛིན་བྱས་ནས་ཨ་ནི་སེམས་མྱོང་ངན་པ་ད་རང་ལ་གནོད་འཚེ། རང་གི་བདེ་སྡུག་ལ་གནོད་བསྡད་མཁན་རེད་བ། ཨ་ནི་གཞན་གྱི་བདེ་ཐབས་ལ་གནོད་བསྡད་མཁན་གྱི་ཨ་ནི་སེམས་མྱོང་རིགས་དེ་སེམས་མྱོང་དེ་ཚོ་མར་ཆུང་དུ་བཏང་ནས་ཨ་ནི་སོ་སོའི་གི་ག་རེ་ཟེར་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་རེ་བྱེད་པ་ཡིན་ན་སྤྱོད་པ་འདི་ཐམས་ཅད་ཨ་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་ཡ་གི་ར། རང་གཞན་གཉིས་ཀ་ལ་ཕན་པའི་ཨ་ནི་སྤྱོད་པ་བཟང་པོ། འོ་འདི་ད་ག་རེ་ཟེར་རེད། ད་ལྟ་ང་ཚོ་ལས་རིམ་འདིའི་ནང་ལ་གོང་འཕེལ་བཏང་ཡ་དེ་རེད་བ། བྱས་ཙང་སྤྱི་ཚོགས་ཨ་ནི་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ། ད་དེ་འདྲའི་གི་ཤེས་ཡོན་སློབ་གསོ་འདིའི་ནང་ལོགས་ལ་ད་ཕར་སྙིང་པོ་བཟོ་འདྲ་ཞིག་བསྡུས་པ་ཡིན་ན་རེད་བ། ཨ་ནི་གོང་འཕེལ་བཏང་ཡ་དེ་ཨ་ནི་ནང་གི་ཡོན་ཏན་ཨ་ནི་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཚོ་བྱས། ཨ་ནི་འདིའི་གཞི་རྩར་བཟུང་ནས་རེད་བ། ད་སོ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 འི་གི་ད་སེམས་མྱོང་ཨ་ནི་ག་འདྲ་ཅིག་བྱུང་པ་ཡིན་ན། ཨི་མོ་ཤོན་ག་འདྲ་བྱུང་པ་ཡིན་ན། འདི་གི་གཞི་རྩ་མ་སོང་ན་ཕ་གི་གཞི་མ་དེ་ཨ་ནི་སེམས་མྱོང་བཟང་པོ་ད་ལྟ་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཚོ་གཞི་ཚུགས་ཡ་བྱས། ཨ་ནི་སོ་སོའི་ཀུན་སྤྱོད་ག་རེ་བྱས་པ་ཡིན་ན་ཡང་ཀུན་སྤྱོད་དེ་ཚོ་ར་སྙིང་རྗེ་དང་ཨ་ནི་བྱམས་པ་བཟོད་བསྲན་ཨ་ནི་དྲང་པོ་དྲང་བཞག་ལ་སོགས་པའི་ད་ནང་གི་ཡོན་ཏན་འདིའི་རྩ་བ་བྱས་པའི་ཨ་ནི་ཀུན་སྤྱོད་ཀྱི་ད་རྣམ་འགྱུར་ཐོན་བསྡད་ཡ་ར། ད་ཡིན་དེ་འདྲའི་གི་ད་གོང་འཕེལ་བཏང་ཡ་གཙོ་བོ་དེ་ད་བྱམས་སྙིང་རྗེ་ཡིན་པ་ཡིན་ན། འདི་འདྲའི་བྱམས་སྙིང་རྗེ་དེ་གོང་འཕེལ་བཏང་ཡ་གི་ཐབས་ཤེས་ག་རེ་རེད་ལབ་པ་ཡིན་ན། ཐབས་ཤེས་དེ་ལ་ཨ་ནི་དཔྱད་པ་བྱས་ནས་ར། དཔྱད་སྟོབས་ཀྱིས་ད་ག་རེ་ཟེར་རེད། ང་ཚོ་སྙིང་རྗེ་བྱེད་དགོས་པའི་རྒྱུ་མཚན་ར། སྙིང་རྗེ་བྱས་ན་ཕན་ཡོན་ག་རེ་ཡོད་པ། འདི་ཚོ་ཚང་མ་མཐོང་བའི་ཐོག་ནས་ད་སྙིང་རྗེ་གོང་འཕེལ་བཏང་ཡ་འདི་ལ་ད་ཤེས་རབ་ཀྱི་ཆ་དེ་དགོས་ཀྱི་ཡོད་རེད། རྟེན་འབྲེལ་གྱི་བསམ་བློ་དེ་དགོས་ཀྱི་ཡོད་རེད། མ་ལག་གི་བསམ་བློ་དེ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རིང་ང་ཚོ་མར་ངོ་སྤྲོད་ཞུ་ཡ་དེ་ཨ་ནི་མ་ལག་གི་བསམ་བློ་བཏང་སྟངས་ཟེར་ནའི་འདྲ། རྟེན་འབྲེལ་གྱི་བསམ་བློ་བཏང་སྟངས། ནང་པའི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་དུས་ད་སོ་སོའི་གི་ལྟ་ཚུལ་ཁོ་རང་ད་རྟེན་འབྱུང་གི་ལྟ་ཚུལ་ཅིག་སྒང་ནས་ཨ་ནི་ག་རེ་བྱས་པ་ཡིན་ན་འགྲོ་ཐུབ་ཡ། འོ་ད་འདི་སྦྱོང་བརྡར་འདི་སྤྲད་ཡ་དེ་རེད་བ། བྱས་ཙང་སྙིང་པོ་བསྡུས་པ་ཡིན་ན་གོང་འཕེལ་བཏང་ཡ་དེ་སྙིང་རྗེ་དང་ད་བྱམས་པ་ལ་སོགས་པ་ནང་གི་ཡོན་ཏན་བྱས། གོང་འཕེལ་གཏོང་ཐབས་དེ་ད་དཔྱད་པ་བྱས་ནས་ཤེས་རབ་བེད་སྤྱོད་བྱས་ནས་ད་གོང་འཕེལ་བཏང་ཡ་ད་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་དེ་ག་རེ་ཟེར་རེད། དགེ་རྒན་ཚོས་ད་སློབ་མ་རྣམས་ལ་ཕར་ཨ་ནི་ད་སི་ཤེས་ཡོན་སློབ་གསོའི་ངོ་སྤྲོད་གནང་ཡོང་དུས་དགེ་རྒན་ཁོ་རང་ཚོ་མཐུན་སྦྱོར་བ་བྱས་ནས་རེད་བ། མཐུན་སྦྱོར་བ་ཅིག་ཡིན་པ་སོང་ཙང་ཡང་སོ་སོ་སོའི་གི་རྒྱུད་ལ་ད་ཡོན་ཏན་དེ་ཚོ་ཨ་ནི་སྦྱར་ཡ་ཅིག་དང་གོང་འཕེལ་བཏང་ཡ་ཅིག་དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། ད་སི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དགེ་རྒན་ཚོས་ཀྱི་སྒེར་གྱི་ད་སོ་སོ་ག་རེ་ཟེར་རེད། ནང་གི་ཡོན་ཏན་གོང་འཕེལ་བཏང་ཡ་ཅིག་རེད་བ། དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་ ང་ཚོའི་གི་ད་ཅིག་གི་སྲིད་གཞུང་སློབ་གསོའི་འཛིན་གྲྭ་ག་འདྲས་ཅིག་འགོ་བཙུགས་པ་ཡིན་ན་ཡང་སེམས་ཁམས་རྒྱུས་ལོན་གྱི་བྱ་བ་ཅིག་དང་། ཨ་ནི་སེམས་ཁམས་རྒྱུས་ལོན་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་གི་སེམས་འདི་མར་ལྷོད་ལ་ཕབ་ཡག་གི་རེད་བ། སེམས་འདི་མར་ལྷིང་འཇགས་བཅུག་ཡག་གི་ལག་ལེན་ཅིག་བྱེད་དགོས་རེད་བ། བྱས་ཙང་ད་དེ་རིང་ང་ཚོ་ག་རེ་ཟེར་རེད། བྱེད་ཡག་གི་ལག་ལེན་འདི་སྙིང་རྗེ་འདི་ཡིན། སྙིང་རྗེ་སྒང་ལ་ནི་ང་ཚོ་དངོས་དང་པོ་དེ་ལ་ད་ཚང་མས་མཉམ་དུ་ཨ་ནི་སྙིང་རྗེ་སྒང་ལ་སྐར་མ་1-2་བྱས་ནི་ང་ཚོ་སྒོམ་དུ་སྐྱོན་ཡག་ཡིན། ཨ་ནི་སྤྱིར་བཏང་སྙིང་རྗེའི་ངོ་སྤྲོད་ཨ་ནི་ལྷག་པར་དུ་ད་ཅིག་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་ཨ་ནི་ག་རེ་ཟེར་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེ་ཡང་ཅིག་བསམ་བློ་བཏང་སྟངས་གསར་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་པ་སོང་ཙང་འདི་སྔོན་ད་ཐུན་སྔ་མ་དེ་ནང་ལོགས་ལ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས་ཅིག་རང་ལ་དམིགས་པའི་སྙིང་རྗེའི་སྐོར་དེ་དཔེ་ཞིབ་ཚགས་པོ་དང་རྒྱས་པོ་ཞེ་པོ་ཅིག་གསུངས་གནང་ཡོད་རེད། ཨ་ནི་བྱས་ཙང་ད་སྙིང་རྗེ་ཟེར་དུས་ད་ང་ཚོ་ག་རེ་ཟེར་རེད། སྲིད་གཞུང་སློབ་གསོའི་ནང་ལོགས་ལ་སྙིང་རྗེ་གི་གོ་བ་ལེན་སྟངས་འདི་ནམ་རྒྱུན་ང་ཚོ་སངས་རྒྱས་པའི་ད་ཆོས་ལུགས་ཀྱི་ནང་ལོགས་ལ་ཨ་ནི་སྙིང་རྗེའི་གོ་བ་ལེན་སྟངས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། གཞན་གཅིག་གི་སྡུག་བསྔལ་ཨ་ནི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེས་ནས་ཨ་ནི་དེའི་སྡུག་བསྔལ་ལས་ཐར་ན་སྙམ་པའི་བློ་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་སྐར་མ་1-2་ཅིག་རིང་ག་ལ་སྙིང་རྗེ་སྒོམ་ཡག་ཡིན། དེ་ཡིན་པ་སོང་ཙང་ད་ད་ལྟ་གསན་མཁན་རྣམ་པ་ཚོ་ཨ་ནི་སོ་སོ་ད་ཐོག་མར་དེ་ལ་ད་ཉམས་ལེན་གནང་གི་ཡོད་པ་སོང་ཙང་ཨ་ནི་བཞུགས་སྟངས་འདི་ཨ་ནི་གང་བདེ་བདེ་ཅིག་ར་ཅིག་གི་དེ་འདྲས་ཅིག་བཞུགས་རོགས་གནང་། ཨ་ནི་བྱུང་བ་ཡིན་ན་ཨ་ནི་སོ་སོ་ད་ཅིག་གི་ཡར་ལུས་པོ་འདི་འདྲོང་པོ་བྱས་ནས་བཞུགས་ར། ཨ་ནི་ཅིག་གི་མགོ་འདི་ཅུང་ཟད་ཅིག་མར་ཨ་ནི་སྒུར་ཅིག་གནང་། ཨ་ནི་སྤྱན་གཉིས་དེ་མར་ཨ་ནི་སྣ་རྩེ་ལ་ཕབ་ནས་ཨ་ནི་བཞུགས་ཡ་བྱས། ཨ་ནི་ཅིག་གི་མཆུ་དང་སོ་དང་ཨ་ནི་དེ་ཚོ་ཡིན་ན་ཨ་ནི་ཁ་དེ་ཚོ་ད་རྒྱུན་ལྡན་ག་འདྲ་ཡིན་པ་དེ་བཞག་ཡ་བྱས་ར། འོ་འདི་འདྲ་བྱས་ནས་ད་ལུས་བདེ་བར་ཨ་ནི་འཁོད་པ་གནང་རོགས་གནང་། དེ་ནས་ང་ཚོ་ཨ་ནི་ལུས་ཀྱི་ནང་ལོགས་ལ་རང་སོ་སོའི་ལུས་པོ་ནང་ལོགས་ལ་ཚོར་བ་ག་རེ་སྐྱེ་གི་འདུག་ཅིག་གི་དབང་ཚོར་ག་རེ་སྐྱེ་གི་འདུག་འདི་ཨ་ནི་བྱ་ར་ཅིག་ཨ་ནི་ཡུན་ཙམ་ཅིག་བྱ་ར་གནང་རོགས་གནང་། ད་འདི་བྱ་ར་གནང་བའི་སྐབས་སུ་ཅིག་མགོ་སྤྱི་གཙུག་ནས་བྱས་ནས་མ་གི་རྐང་མཐིལ་བར་དུ་འདུག་བྱས་ནས་དེ་ཚོ་ཅིག་ང་ཚོ་མིག་ཤར་བཟོ་འདྲ་བརྒྱབ་ནས་ར་ཡིད་ཤར་བྱས་ནས་ཨ་ནི་ཅིག་གི་ལུས་ཀྱི་ཆ་ཤས་སོ་སོའི་མཚམས་ལ་ཚོར་བ་ག་རེ་ག་རེ་སྐྱེ་གི་འདུག་འོ་དེ་ཚོ་ངེས་པ་གནང་གིན་གནང་གིན་བྱས། རིག་པ་གནང་གིན་གནང་གིན་བྱས་ནས་མར་ཕེབས། ད་ཡང་ཚོར་བ་དེ་འདྲས་ཅིག་གི་ཅིག་སྐྱེས་ནས་ད་དེ་རིག་ཡོང་དུས་ཙམ་པ་ལ་ཡང་འདི་ལ་བློ་ཟུག་ནས་མ་བསྡད་པ་བྱས་ནས་འོ་ད་དེ་ལ་ཚོར་བ་དེ་འདྲས་ཅིག་འདུག་ད་དེ་ལ་དེ་འདྲས་ཅིག་འདུག་ད་བསམ་ནས་ང་ཚོ་ཡིད་ཤར་མ་སོན་ཅིག་གནང་གིན་གནང་གིན་གནང་གིན་བྱས་ནས་སྤྱི་གཙུག་ནས་རྐང་མཐིལ་བར་དུ་ཨ་ནི་ཚོར་བ་ག་རེ་ག་རེ་སྐྱེས་འདུག་འདི་ཨ་ནི་བྱ་ར་ཅིག་གནང་རོགས་གནང་། ད་བྱ་ར་གནང་བའི་སྐབས་སུ་ང་ཚོ་ལུས་ཀྱི་ད་ཨ་ནི་ལུས་པོའི་སྟེང་ལ་ད་ཚོར་བ་ཅིག་གི་མི་འདྲ་བ་མང་པོ་ཡོད་ཆོག་གི་རེད་པ། ཨ་ནི་ད་ཅིག་གི་ལུས་ཡང་དེ་ཅིག་དཔུང་པ་དང་དེ་བ་ལ་དམ་པོ་ཡོད་པ་དང་ཡང་མ་བདེ་བ་ཡོད་པ་དང་རེད་པ། ཅིག་མར་ནོན་བསྡད་པ་ཡོད་པ་ལྟ་བུ་དེ་འདྲ་ཡོད་ན་ཁོ་ག་རེ་ཟེར་ཁ་ཐུག་ཁ་ཐུག་དེ་ལ་འགུལ་སྐྱོད་གཏང་གིན་གཏང་གིན་བྱས་ནས་རེད་པ། ཅིག་མར་གུ་ཡངས་པོ་བཟོས་གནང་། ནི་ཅིག་གི་ག་རེ་ཟེར་རེད། ལུས་པོ་འདི་ཚོ་འདི་ཁ་ཐུག་དེ་ཡང་འགུལ་སྐྱོད་བཏང་ནས་ནི་ཅིག་ཚོར་བ་འདི་ནི་གང་བདེ་བདེ་ཅིག་ཡོང་བ་ཅིག་གནང་རོགས་གནང་། དེ་ནས་ད་ང་ཚོ་ད་དེ་རིང་ད་སྙིང་རྗེ་སྒོམ་ཡག་ཡིན་པ་སོང་ཙང་ཨ་ནི་ད་སོ་སོའི་གི་སེམས་ནང་ལོགས་ལ་ཨ་ནི་རང་གི་ད་རང་ལ་ཨ་ནི་བརྩེ་ཤོས་ཀྱི་རེད་པ། ད་ཅིག་སོ་སོའི་བརྩེ་བ་ཆེ་ཤོས་བྱེད་ས་གི་མི་འདི་འདྲའི་ཅིག་ད་ཅིག་ཡིད་ལ་ཨ་ནི་འཁོར་བ་གནང་རོགས་གནང་། རེད་པ། ད་འདི་སོ་སོའི་གི་ཕ་མ་སྤུན་མཆེད་ཡིན་ཆོག་གི་རེད། སོ་སོའི་གི་ད་བཟའ་ཟླ་བུ་ཕྲུག་ཡིན་ཆོག་གི་རེད། ཡང་གྲོགས་པོ་གྲོགས་མོ་ཡིན་ཆོག་གི་རེད། འཛིན་གྲྭ་གཅིག་པའི་གི་སློབ་ཕྲུག་དེ་འདྲ་ཡིན་ཆོག་གི་རེད། སོ་སོ་དགེ་རྒན་ཡིན་ཆོག་གི་རེད། རེད་པ། ཨ་ནི་ཁྱིམ་མཚེས་ཡིན་ཆོག་གི་རེད། ཡང་སོ་སོའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དགའ་བོ་ཉེ་བོ་བྱེད་ས་དེ་འདྲས་ག་རེ་ཡིན་ནའི་འགྲིག་གི་ཡོད་རེད། ད་དེ་འདྲའི་ཅིག་གི་ཨ་ནི་ མི་གཅིག་ཡིན་ནའི་གཉིས་ཡིན་ན་དེ་འདྲས་གཉིས་གསུམ་ག་རེ་ཡིན་ནའི་སོ་སོ་བློ་ལ་གསལ་པོ་བྱས་ནས་བཞག་རོགས་གནང་། ད་དེ་འདྲའི་གི་ད་མི་དེ་ར་ད་སོ་སོའི་ཕ་མ་ཡིན་ནའི་འདྲ་ཡང་སྤོ་རྨོ་ཡིན་ནའི་འདྲ། ཨ་ནི་ཁོ་རང་ཚོ་ལ་ད་ང་ཚོས་སྙིང་རྗེ་ཟེར་དུས་ཨ་ནི་གཞན་སྡུག་བསྔལ་ལས་ཐར་ན་སྙམ་པའི་བློ་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་གལ་སྲིད་ཁོ་རང་ཚོ་གིས་ད་ཁོ་རང་ཚོ་ལ་ཅིག་གི་ནད་ཀྱིས་མནར་བ། ཡང་དེ་མ་ཡིན་པའི་ད་ཅིག་སེམས་ལ་ནི་སེམས་སྡུག་ལ་སོགས་པ། ཡང་དེ་མ་ཡིན་པའི་ཅིག་དཀའ་ངལ་ག་འདྲས་ཅིག་གི་འཕྲད་དེ་ཡོད་ན་ར། ད་འདི་དཀའ་ངལ་དེ་ལ་དམིགས་ནས་འདི་དཀའ་ངལ་འདི་འདི་སྡུག་བསྔལ་འདི་ད་ཁོ་འདི་ལས་ཐར་ན་བསམ་པའི་བློ་དེ་འདྲས་ཅིག་ར། ད་རྒྱུན་ལྡན་དཔེར་ན་ག་རེ་ཟེར་དགོས་རེད། ང་ཚོ་སྙིང་རྗེ་གི་ཉམས་མྱོང་མ་སོང་ན་སྙིང་རྗེ་གི་ཉམས་མྱོང་ནང་ལོགས་ལ་དཔེར་ན་སོ་སོའི་གི་ཨ་ནི་སྤུ་གུ་ཡིན་ནའི་འདྲ། ཡང་ཕ་མ་ཡིན་ནའི་འདྲ། གང་ཅི་སོ་སོའི་གི་བརྩེ་པོ་བྱེད་ས་མི་གཅིག་ཨ་ནི་གནས་སྐབས་དེ་ལ་ན་བསྡད་ཡོད་ན། ང་ཚོའི་སེམས་ནང་ལོགས་རང་དབང་མེད་པར་ཁོ་ན་ཚ་དེ་ལས་ཐར་ན་བསམ་པའི་ན་ཚ་དེ་ལས་དྲག་ན་བསམ་པའི་བློ་གཅིག་སླེབས་ཡོང་གི་འདུག་ད་དེ་བློ་དེ་སྙིང་རྗེ་གི་བློ་དེ་རེད་བ། ཨོ་འདི་ནང་བཞིན་བྱས་ནས་ད་ལྟ་ཁྱེད་རང་གིས་ད་དམིགས་པར་བཟུང་བསྡད་མཁན་གྱི་ད་མི་སུ་ཡིན་ན་ཡང་ད་ཁོ་རང་ད་སྡུག་བསྔལ་གྱི་རིགས་ག་འདྲས་ཅིག་ཡིན་ན་ཡང་དཀའ་ངལ་གྱི་རིགས་ག་འདྲས་ཅིག་ཡིན་ན་ཡང་ཐར་བར་ཤོག་བསམ་ནས་དེ་འདྲའི་ཐར་ན་སྙམ་པའི་བློ། འོ་དེ་འདྲས་ཅིག་ད་ག་རེ་ཟེར་དགོས་རེད། སྐྱེ་རོགས་བྱེད། སྤྱིར་བཏང་ད་སྡུག་བསྔལ་ལ་རིགས་མི་འདྲ་མང་པོ་ཡོང་ཆོག་གི་རེད། ཨ་ནི་སྡུག་བསྔལ་ལ་ཆེ་ཆུང་མི་འདྲ་མང་པོ་ཡོང་གི་རེད། ད་ཡིན་ནའི་ད་ལྟ་ང་ཚོ་སྙིང་རྗེ་སྒོམ་པའི་སྐབས་སུ་ཅིག་གི་ཁོ་རང་ཁ་ཐུག་ཁ་ཐུག་ད་ལུས་དང་སེམས་ལ་སྡུག་བསྔལ་ཅིག་ཡོད་ན་དེ་འདྲས་ཀྱི་སྡུག་བསྔལ་ལས་ཐར་ན་བསམ་པ་བློ་དེ་རེད་ར། ཡང་དེ་ལས་ཀྱང་གཏིང་ཟབ་ཏུ་འགྲོ་བ་ཡིན་ན་ད་དེ་འདྲས་ཀྱི་སྡུག་བསྔལ་གྱི་རྩ་བ་དེ་ག་རེ་རེད། སྡུག་བསྔལ་གྱི་ཡོང་ས་ཀྱི་རྒྱུ་དེ་ག་རེ་རེད། རྒྱུ་དེ་ལས་ཨ་ནི་ཁོ་རང་ཐར་བ་ཤོག་བསམ་པའི་བློ་དེ་ཨ་ནི་ཡང་སྙིང་རྗེ་དེ་ཅིག་ཟབ་ཏུ་འགྲོ་གི་ཡོད་རེད། དེ་འདྲས་བསམ་བློ་བཏང་པ་ཡིན་ནའི་འགྲིག་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ག་རེ་ཟེར་རེད། ལག་ལེན་འདིའི་ནང་ལ་ད་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་སོང་ཙང་གང་ཟག་བྱེ་བྲག་པ་གཅིག་ལ་དམིགས་ནས་ཁོ་རང་སྡུག་བསྔལ་ལས་ཐར་བ་ཤོག་བསམ་པའི་བསམ་བློ་གཅིག་བྱས། ཨ་ནི་དེས་ཀྱང་ཤུགས་ཆེ་རུ་བཏང་པ་ཡིན་ན་སྡུག་བསྔལ་ཁོ་རང་སྡུག་བསྔལ་ལས་ཐར་ཡ་སྡུག་བསྔལ་གྱི་རྒྱུ་དེ་ལས་ཐར་ཡ་དེ་ཨ་ནི་ང་རང་རང་གིས་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ད་སེམས་ཤུགས་ཅིག་སྐྱེས་པ་ཡིན་ན་ད་འདིའི་སྙིང་རྗེ་ཨ་ནི་སྙིང་རྗེ་འདིས་དྲངས་པའི་ད་ལྷག་བསམ་སྒང་ལ་འགྲོ་གི་ཡོད་རེད་བ། འོ་འདུག་སེ་བྱས་ནས་ད་རྣམ་པ་ཚོས་ད་ག་རེ་ཟེར་རེད། ཉིན་རེ་ཉིན་རེ་སོ་སོའི་གི་ད་ཅིག་དེ་འདྲའི་ལག་ལེན་འདི་གནང་། ཨ་ནི་ལག་ལེན་གནང་ནས་ཉམས་མྱོང་བསགས་པ་བྱེད་རོགས། ཉམས་མྱོང་བསགས་པ་དེ་ད་ནི་འདི་གཞི་བཟུང་བྱས་ནས་ད་སློབ་མ་རྣམས་ལ་མར་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ངོ་སྤྲོད་བྱས་ཏེ་མཇུག་པོ་དང་ཨ་ནི་སློབ་མ་ལ་གལ་སྲིད་ཡང་ཅིག་གི་དྲི་བ་ལ་སོགས་པ་དེ་འདྲ་ཡོད་ན་ཡང་སོ་སོས་ཀྱི་ལན་རྒྱག་ཐུབ་ཡ་དེ་འདྲ་ཡོང་གི་རེད་བ། ཨ་ནི་མ་གཞི་ད་དེ་ཚོ་ལག་ལེན་དེ་ཚོ་ཡང་ཁོ་ཅིག་གི་ལན་ཁ་ཤས་བྱས་ནས་ཨ་ནི་ཅིག་ལག་ལེན་གཏིང་ཟབ་པོ་ཡོང་ཡ་དེ་འདྲ་བར་བ་ད་འདི་ཁོ་རྒྱུན་མཐུད་ནས་ཨ་ནི་འགྲོ་དགོས་ཡ་ཅིག་ལག་ལེན་ཆགས་ཀྱི་ཡོད་རེད་ར། འདི་ཡིན་དུས་དེ་སྔ་ལ་ཡུན་ཐུབ་ནུས་རྩལ་ཟེར་ན་ང་ཚོས་ཨ་ནི་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་འདི་ཡུན་ཐུབ་ནུས་རྩལ་ཆགས་ཀྱི་ཡོད་རེད་ར། གང་ཅི་མི་ཚེ་གཅིག་ཆ་ཚང་གཅིག་ལ་སོ་སོས་ཀྱི་ད་ཉིན་རེ་ཉིན་རེ་སྒྲུབ་དགོས་ཡ་གི་ད་ལག་ལེན་གཅིག་བྱས། ད་དེ་རིང་སྤྱིར་བཏང་ད་དེ་འདི་སཱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་འདི་རེད་བ། སྒྲོམ་གཞི་འདིའི་ནང་ལོགས་ལ་ད་གྲུབ་ཆ་དགུ་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། ཁྱབ་ཁོངས་གསུམ་བྱས། རྩལ་ཁོངས་གསུམ་གོང་འཕེལ་གཏང་དགོས་རྩལ་ཁོངས་གསུམ། ཨ་ནི་ཁྱབ་ཁོངས་སོ་སོའི་ནང་ལོགས་ལ་ཨ་ནི་རྩལ་སོ་སོ་ཅིག་གོང་འཕེལ་བཏང་ཡོང་དུས་འདིའི་རྩལ་འདི་ད་རྩལ་དགུ་ཆགས་འགྲོ་གི་རེད་བ། འདི་ལ་ད་སཱི་ཤེས་ཡོན་སློབ་གསོའི་གྲུབ་ཆ་དགུ་བྱས། ད་དེ་རིང་ང་ཚོས་མར་ངོ་སྤྲོད་ཞུ་ཡ་འདི་ཨ་ནི་ཁྱབ་ཁོངས་གསུམ་གྱི་ནང་ལོགས་ནས་ད་མ་ལག་གི་ཁྱབ་ཁོངས་ཟེར་ལབ་ནས་ད་ཁྱབ་ཆེ་ས་འདི་རེད་བ། སྒེར་གཅིག་བྱས། ཨ་ནི་སྤྱི་ཚོགས་ཟེར་དུས་ད་སོ་སོ་ཡོད་སའི་གི་ཁོར་ཡུག་ནང་ལོགས་ལ་མི་ད་ག་རེ་ཟེར་རེད། ག་ཚོད་ཡིན་ན་ཡང་འདི་ཨ་ནི་ཁོ་སྤྱི་ཚོགས་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་སྤྱི་ཚོགས་དུ་མ་གི་ད་གྲུབ་བཞག་པ་འདི་མ་ལག་ཟེར་ལབ་ནས་ད་ཁྱབ་ཆེ་ས་ནས་རེད། བྱས་ཙང་ད་དེ་རིང་ང་ཚོ་མ་ལག་གི་བསམ་བློ་བཏང་སྟངས་འདི་སྐོར་ལ་ཡིན་པ་སོང་ཙང་ཁྱབ་ཁོངས་ནང་ལ་བྱས་པ་ཡིན་ན་མ་ལག་གི་ཁྱབ་ཁོངས་འདི་བྱས། འདིའི་ནང་ལོགས་ལ་ད་གོང་འཕེལ་བཏང་ཡ་གི་ཤེས་རབ་ཀྱི་ཆ་འདི་ཨ་ནི་རྟེན་འབྲེལ་ལ་བརྩི་མཐོང་བྱེད་རེད་བ། རྟེན་འབྲེལ་ཟེར་དེ་ག་དུས་ཡིན་ན་ཡང་བསམ་བློ་བཏང་ཡོང་དུས་རྟེན་འབྲེལ་གྱི་སྒང་ནས་བསམ་བློ་བཏང་ཐུབ་ཡ་རེད་བ། འདི་ལྟ་བ་ཡིན་ན་ད་ནང་པའི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་འདི་ག་ལས་སླེབས་ཡོང་གི་རེད་བ། བྱས་ སྤྱིར་བཏང་ང་ཚོས་ལྟ་བ་ལྟ་བ་ལབ་དུས་ཁ་ཐུག་དེ་བསམ་བློ་འཁོར་ཡ་གཅིག་ལ་མ་ཡིན་པ་བྱས་ནས་རྒྱུན་ལྡན་ནས་སོ་སོ་བསམ་བློའི་བཏང་སྟངས་ཅིག་རེད་བ། རྒྱུན་ལྡན་ནས་སོ་སོའི་གི་བསམ་བློའི་འགྲོས་འདི་རེད་བ། ཨ་ནི་རྟེན་འབྱུང་གི་བསམ་བློ་བཏང་སྟངས་འདི་སྒང་ལ་འགྲོ་ཐུབ་པ་ཡིན་ན་རྟེན་འབྱུང་གི་ལྟ་བ་ཟེར་དེ་ད་སོ་སོའི་ལྟ་བ་དེ་ཆགས་འགྲོ་གི་རེད་བ། འདི་བྱས་ད་ཁོ་རེ་སྙིང་རྗེ་ཡི་རྩལ་ཁོང་འདི་ད་ད་ལྟ་མ་ལག་ནང་ལ་བྱས་ཡོང་དུས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སྐྱེ་རེད་བ། ད་འདི་ལྷག་པར་དུ་སློབ་མ་རྣམས་ལ་གཅིག་གི་སློབ་ཕྲུག་གི་ནང་ལོགས་ལ་རེད་བ། གཅིག་གི་འདི་འདྲའི་གི་འདུ་ཤེས་སྐྱེ་ཐུབ་ཡས་ཅིག་རེད་བ། ད་ང་ཚོ་གཅིག་པ་ཡིན་ད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ད་བསམ་པའི་བསམ་བློ་འདི་ཨ་ནི་གོང་འཕེལ་བཏང་ཐུབ་པ་ཡིན་ན་ད་ཕན་ཚུན་གྱི་འབྲེལ་བ་བྱས་དེ་ཚོ་བཟང་དུ་འགྲོ་གི་རེད། ཨ་ནི་ཕྲུ་གུ་ཁོ་རང་ཚོ་གི་ཀུན་སྤྱོད་དེ་ཚོ་ཡང་དཔེ་དེ་བཟང་དུ་འགྲོ་གི་རེད་བ། བྱས་ཙང་ད་དེ་ལ་གོང་འཕེལ་བཏང་ཡས་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དེ་བྱས། དེ་ནས་ཨ་ནི་འདི་ད་དེ་འདྲའི་གི་འདུ་ཤེས་ཅིག་སྐྱེས་ནས་ཨ་ནི་ཚོགས་སྡེ་དང་ཨ་ནི་གོ་ལ་སྤྱི་ལ་འཇུག་པ་ཟེར་དུས་སྦྱོར་བ་ལག་ལེན་འདི་ལ་བ། ཨ་ནི་ཚོགས་སྡེ་ད་ལྟ་ཚོགས་སྡེ་ཁྱབ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སློབ་གྲྭ་སྤྱི་ཡོངས་ཀྱི་རེད་བ། ཨ་ནི་ཁོ་བདེ་སྡུག་ལ་ཨ་ནི་བསམ་བློ་བཏང་ནས་ཨ་ནི་འདི་ཡར་རྒྱས་བཏང་ཡ་གོང་འཕེལ་བཏང་ཡ་རེད་བ། བྱས་ཙང་འདི་མ་ལག་གི་ཁྱབ་ཁོངས་ནང་ལོགས་ནས་ཨ་ནི་རྩལ་ཁོང་གསུམ་འདི་དེ་རིང་མར་ངོ་སྤྲོད་ཞུ་ཡ་འདི་འདི་བྱས། ད་འདི་ད་བསྐྱར་བཤད་རང་ཡིན་རེད་བ། ང་ཚོ་ད་སྲིད་གཞུང་སློབ་གསོའི་གི་མྱོང་ཚན་འདི་ཚོ་ལེ་ཚན་སོ་སོ་ལ་ང་ཚོ་མྱོང་ཚན་ལབ་ཀྱི་ཡོད་རེད་བ། མྱོང་ཚན་ལབ་ཡ་འདི་ག་རེ་ལབ་ན། Learning Experience། ཁོ་ཉམས་མྱོང་གཅིག་གི་ཐོག་ནས་ད་གང་ཅི་བློ་སྐྱེད་འདི་ཉམས་མྱོང་གཅིག་གི་ཐོག་ནས་ཨ་ནི་སྐྱེ་གི་ཡོད་པ་སོང་ཙང་མྱོང་ཚན་བྱས། ད་མྱོང་ཚན་གཅིག་གི་ནང་ལོགས་ལ་ང་ཚོ་སློབ་ཚན་བཀོད་སྒྲིག་བྱེད་སྟངས་འདི་དང་པོ་སེམས་ཁམས་རྒྱུས་ལོན་བྱེད་ཡ་འདི་བྱས། དེ་ནས་ཨ་ནི་དངོས་གཞི་མར་ཁྲིད་ཚན་ག་རེ་ཡིན་ན་དེ་མར་ཁྲིད་ཡ་དེ་བྱས། ཨ་ནི་བློ་སྐྱེད་ཀྱི་བྱེད་སྒོ་ད་འདི་རྗེས་ལ་བློ་སྐྱེད་ཀྱི་བྱེད་སྒོ་རེད། ད་འདི་བྱེད་སྒོའི་ལམ་ནས་མར་ཁྲིད་བཞག་ཡ་གི་དོན་དག་དེ་ཨ་ནི་ངོ་སྤྲོད་བྱས་དང་ངོ་འཕྲོད་པ་བྱས་དེ་བློ་སྐྱེད་ཀྱི་བྱེད་སྒོ་དེ་བྱས། དེ་ནས་དཔྱད་སྒོམ་ལག་ལེན་ཟེར་ཡོང་དུས་ད་འདི་ངོ་ཅིག་འཕྲོད་ནས་ཨ་ནི་དེ་འདྲས་ཀྱི་ངོ་འཕྲོད་པའི་བློ་དེ་ད་ཟབ་ཏུ་བཏང་ཡ་ལ་ཨ་ནི་དེ་ན་ཅིག་ང་ཚོ་དེ་ལ་སྒོམ་ཡ་དང་བསམ་བློ་བཏང་ཡ་དེ་ལ་དཔྱད་སྒོམ་ལག་ལེན་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ཉམས་མྱོང་འདྲི་རྟོག་ཟེར་ཡ་དེ་ད་མཐའ་མ་དེ་ད་ཉམས་མྱོང་ག་འདྲས་བྱུང་སོང་འདི་སྐབས་སུ་དོགས་པ་རེ་འདི་དོགས་འདྲི་བྱས་དེ་རེད་བ། བྱས་ཙང་ད་འདིའི་ནང་ལོགས་ལ་མྱོང་ཚན་གཅིག་འདི་བཀོད་སྒྲིག་བྱེད་སྟངས་འདི་བྱས། ད་འདིའི་ནང་ལོགས་ལ་ང་ཚོ་ག་རེ་ཟེར་སྲིད་གཞུང་སློབ་གསོའི་གི་ཨ་ནི་སློབ་ཁྲིད་ཀྱི་ཐབས་ཇུས་ཟེར་ནས་འདྲ་སློབ་ཁྲིད་ཀྱི་ཐབས་ལམ་དེ་གསལ་པོ་ཅིག་སླེབས་ཡོང་གི་རེད་བ། ཁ་སང་ད་ཉི་མ་དང་པོ་གཉིས་པ་དེ་བ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྲིད་གཞུང་སློབ་གསོའི་ནང་ལ་ད་སློབ་ཁྲིད་བྱེད་ཡ་གི་ཐབས་ལམ་བྱེད་རོགས་འདི་ང་ཚོ་ཤེས་རབ་གསུམ་གྱི་འགྲོ་སྟངས་འདིའི་ཐོག་ནས་རེད་བ། བྱས་ཙང་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། ད་གཅིག་གི་ནང་ཆོས་ཀྱི་ནང་ལོགས་ལ་སངས་རྒྱས་པའི་ད་གཅིག་གི་གཞུང་གི་ནང་ལོགས་ལ་ཨ་ནི་གནས་ཚུལ་གསར་པ་ག་འདྲས་ཅིག་ཤེས་ཡ་ཡིན་པ་ཡིན་ན་ཡང་ཐོག་མ་དེ་ཨ་ནི་སོ་སོའི་ཐོས་ཡང་ན་མཐོང་ལྟ་འདི་འདྲས་བྱས་ནས་ཨ་ནི་ཤེས་ཡ་དེ་བྱས། ད་འདི་དངོས་གཞི་ཁྲིད་ཚན་ནང་སླེབས་ཡོང་ར། ད་འདི་མཐོང་ཐོས་བྱུང་བཞག་པའི་དོན་འདི་ད་ཁོ་ཅིག་འདི་ལ་ངེས་པ་རྙེད་ཡས་ཀྱི་ཆེད་དུ་ཨ་ནི་དཔྱད་པ་བྱེད་དགོས་ར། དཔྱད་པ་བྱེད་ཡས་འདི་ད་བློ་སྐྱེད་བྱེད་དགོས། ད་བྱེད་སྒོ་གཅིག་གི་ལམ་ནས་ཨ་ནི་ང་ཚོ་དཔྱད་པ་བྱེད་ཡས་འདི་སླེབས་ཡོང་དགོས་རེད། ཨ་ནི་འདིའི་བློ་སྐྱེད་བྱེད་སྒོ་འདི་ར་ད་ང་ཚོ་བསམ་བྱུང་གི་ཤེས་རབ་སྐྱེ་ཡས་འདི་བྱས། དེ་ནས་ཨ་ནི་སྒོམ་བྱུང་གི་ཤེས་རབ་འདི་དཔྱད་སྒོམ་ལག་ལེན་གྱི་ཐོག་ནས་དགོས་རེད། བྱས་ཙང་འདི་ད་ག་རེ་ཟེར་དགོས་རེད། ང་ཚོ་མྱོང་ཚན་གཅིག་གི་བང་སྒྲིག་སྟངས་འདི་ཨ་ནི་ཤེས་རབ་གསུམ་སྐྱེ་སྟངས་ཀྱི་ཨ་ནི་རིམ་པ་ནང་བཞིན་བྱས་ནས་བསྒྲིགས་བསྡད་ཡོད་རེད་བ། ད་དེ་རིང་མ་དངོས་གཞི་ཁྲིད་ཚན་འདི་ག་རེ་རེད་ལབ་ན་རྟེན་འབྲེལ་གྱི་ལྟ་བ་དང་གཅིག་མ་ལག་གི་བསམ་གཞིག་འདི་རེད་ར། མ་ལག་གི་ད་གཅིག་གི་དཔྱད་པ་བྱེད་སྟངས་བསམ་བློ་བཏང་སྟངས་འདི་རེད་བ། ད་རྟེན་འབྲེལ་ཟེར་དུས་ཁ་སང་འདི་སྔོན་ལ་ད་ངེད་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་སངས་རྒྱས་པའི་གཞུང་ནང་ལོགས་ལ་རྟེན་འབྲེལ་འདི་ལ་ད་གོ་བ་ལེན་སྟངས་འདི་གསུམ་བཞག་ནས་ཨ་ནི་རྒྱུ་འབྲས་རྟེན་འབྲེལ་གཅིག་བྱས། ཨ་ནི་ཆ་ཆ་ཅན་གྱི་རྟེན་འབྲེལ་བྱས། དེ་ནས་ཨ་ནི་གདགས་གཞི་དང་བཏགས་ཆོས་ཀྱི་རྟེན་འབྲེལ་ཟེར་ལབ་ནས་རྟེན་འབྲེལ་གོ་བ་ལེན་སྟངས་གསུམ་ཡོད་རེད་བ། ད་འདི་གསུམ་པོ་འདི་རེད་བ། དཔེ་མཚོན་གཅིག་གི་ཐོག་ནས་ད་ང་ཚོ་ད་ལྟ་འདི་འབྲས་སྤུངས་བློ་གསལ་གླིང་མཁས་དབང་ཨ་ནི་རྒན་དཔལ་ལྡན་གྲགས་པ་ལགས་ཀྱིས་ད་རྟེན་འབྲེལ་གསུམ་འདི་ངོ་སྤྲོད་གནང་ཡོང་དུས་ཨ་ནི་དཔེ་མཚོན་འདི་ཤིང་འབྲས་དམར་པོ་ཆེན་པོ་འདི་ཟེར་ལབ་ནས་དེ་འདྲའི་ཤིང་འབྲས་དམར་པོ་ཆེན་པོ་གཅིག་གི་ཐོག་ནས་རྟེན་འབྲེལ་གསུམ་གྱི་ཨ་ནི་གསུམ་ཀ་གི་ད་ཅིག་གོ་བ་འདི་འདི་ན་སླེབས་ཡོང་གི་འདུག་བ། ཤིང་འབྲས་ཟེར་ཡོང་དུས་ཁོ་འབྲས་བུ་གཅིག་ཡིན་པ། འབྲས་བུ་ཡིན་དུས་ཁོ་རྒྱུ་གཅིག་དགོས་ཀྱི་ཡོད་རེད་བ། ད་འབྲས་བུ་ཟེར་དེ་ཁོ་རྒྱུ་གཅིག་ལ་བརྟེན་ནས་བྱུང་བཞག་མཁན་གཅིག་ལ་འབྲས་བུ་ཟེར་དགོས་རེད་བ། བྱས་ཙང་ཤིང་འབྲས་ཟེར་ཡོང་དུས་ཚིག་ད་ག་རང་གི་ཁོ་ལ་རྒྱུ་ཡོད་པ་རེད་བ། ཁོ་རང་རྒྱུ་གཅིག་ལ་བརྟེན་ནས་བྱུང་བ། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཁོ་བྱུང་བ་འདི་ནི་ང་ཚོ་གོ་ཐུབ་ཀྱི་འདུག་བ། བྱས་ཙང་རྒྱུ་འབྲས་རྟེན་འབྲེལ་གྱི་ནང་ལོགས་ལ་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་དངོས་པོ་ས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 ྐྱེ་ཡས་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་རེད་བ། ད་རྒྱུ་དང་རྐྱེན་གཉིས་དེ་རྐྱེན་དེ་མ་ཚང་ན་ཨ་ནི་འབྲས་བུ་དེ་འབྱུང་གི་མ་རེད་རེད་བ། ཨ་ནི་རྒྱུ་དང་རྐྱེན་གཉིས་ཚང་སོང་ན་རེད་བ། ཨ་ནི་འབྲས་བུ་དེ་ལྡོག་ཐབས་ཡོད་མ་རེད། འབྲས་བུ་དེ་ཁོ་འབྱུང་ཡོང་དགོས་རེད་བ། འདི་འདྲའི་གི་ཚུལ་དེ་ལ་ད་རྒྱུ་འབྲས་རྟེན་འབྲེལ། ད་དེ་དཔེར་ན་ང་ཚོ་གི་སོ་སོའི་གི་བདེ་སྡུག་ལ་བསམ་བློ་བཏང་ན་ཡང་འགྲིག་རེད། སོ་སོའི་གི་ཨ་ནི་སེམས་མྱོང་གི་རིགས་ད་ཨི་མོ་ཤན་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་ དེ་ཚོ་སྐྱེ་བ་འདི་རེད་བ། ད་ག་སེ་རྒྱུ་མེད་རྐྱེན་མེད་ཐོག་ནས་སྐྱེ་གི་ཡོད་མ་རེད་བ། ཁོང་ཚོ་ཚང་མ་ལ་རྒྱུ་ཡོད་རེད། རྐྱེན་ཡོད་རེད། རྒྱུ་དེ་ཡང་ཨ་ནི་རྒྱུ་ལ་ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་དུས་ག་རེ་ཟེར་དགོས་རེད། ཁོ་རང་ནི་འབྲས་བུ་དེའི་ངོ་བོ་སྐྱེ་མཁན་དེ་ལ་ཉེར་ལེན་རེད་བ། ཁོ་དེ་ངོ་བོ་འགྲོ་ཡ་ལ་ཨ་ནི་གྲོགས་བྱེད་མཁན་དེ་ཚོ་ལྷན་ཅིག་བྱེད་རྐྱེན། ད་ག་ནང་བཞིན་ཨ་ནི་དངོས་རྒྱུ་དང་བརྒྱུད་རྒྱུ་རེད་བ། ཡང་དངོས་རྒྱུ་ཟེར་དུས་ཁ་ཐུག་ཁ་ཐུག་གི་ཨ་ནི་ཤུགས་རྐྱེན་སྤྲད་བསྡད་མཁན། བརྒྱུད་རྒྱུ་ཟེར་དུས་ད་ཁོ་ཕུགས་རྒྱང་རིང་པོ་ནས་ཚུར་ཡང་ཤུགས་རྐྱེན་སྤྲད་ཐུབ་མཁན། འོ་དེ་ཚོ་ད་བསམ་བློ་བཏང་ཡ་དེ་རྒྱུ་འབྲས་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་ཡོང་དགོས་རེད་བ། བྱས་ཙང་ཤིང་འབྲས་ཟེར་ཤིང་འབྲས་ཟེར་ཡ་དེ་གི་ཚིག་ཁོ་རང་གི་འབྲས་བུ་ཡིན་པ་དང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་པ་དེ་བསྟན་གྱི་འདུག་དེ་ནས་ཤིང་འབྲས་ཨ་ནི་ག་རེ་ཟེར་དགོས་རེད། དམར་པོ། དམར་པོ་ཟེར་ཡ་དེ་ད་ཁོ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ད་དཔེར་ན་དེ་ལ་པར་ཡོད་པ་ནང་བཞིན་བྱས་ནས་ཁོ་རང་གི་ཨ་ནི་ཆ་ཤས་རེད་བ། ཆ་ཤས་ཀྱི་རྣམ་པ་ཅིག་གི་ཐོག་ནས་ཁོ་ལ་དམར་པོ་ཟེར་ལབ་ནས་བཏགས་ཡོང་གི་རེད་བ། དེ་ག་རེ་ཟེར་དགོས་རེད། དམར་པོའི་ཆ་འདི་ད་དམར་པོ་ཆ་ཚང་ད་དམར་པོ་མ་རེད་བ། ཀུ་ཤུ་འདི་ཁ་ཕྱེ་བ་ཡིན་ན་ཆ་ཚང་དམར་པོ་མ་རེད། ད་ཕྱིའི་པགས་པ་འདི་ཨ་ནི་དམར་པོ་རེད་བ། བྱས་ཙང་པགས་པའི་གི་ཆ་ཤས་འདི་དེ་ལ་བརྟེན་ནས་ཨ་ནི་ཁོ་ལ་དམར་པོ་བཞག་ཡོང་གི་རེད་བ། ཆ་ཅན་གྱི་རྟེན་འབྲེལ། ད་འདི་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རེད་བ། དངོས་པོ་དེ་ལ་ཆ་ཤས་མེད་པ་རྩ་བ་ཉིད་ནས་ཡོད་མ་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་དངོས་པོ་ཞིག་མཐོང་བ་དང་དངོས་པོ་དེ་གི་ཆ་ཤས་ག་རེ་རེད་ཤག་རེད་བ། ཁོ་རང་ལ་ཆ་ཤས་ག་རེ་ག་འདུག་ཨ་ནི་ཆ་ཤས་དེ་ཚོ་ནང་ཕན་ཚུན་འབྲེལ་བ་ག་རེ་འདུག་རེད་བ། ཨ་ནི་དེ་ག་རེ་ཟེར་དགོས་རེད། དངོས་པོ་ཁོ་རང་གྲུབ་ཡ་དེ་ལ་ཨ་ནི་ཆ་ཤས་དེ་ཚོ་ག་འདྲས་ཚང་དགོས་ཀྱི་འདུག་ཨོ་དེ་ཚོ་བསམ་བློ་བཏང་ཡ་དེ་ཨ་ནི་ཆ་ཅན་གྱི་རྟེན་འབྲེལ་གྱི་བསམ་བློ་བཏང་ཡ་དེ་བྱས་རེད་བ། དེ་ནས་ད་ཆེན་པོ་ཟེར་ཡ་དེ་རེད་བ། ཆེན་པོ་ཟེར་ཡ་དེ་ག་རེ་ཟེར་ལབ་ན་ཆུང་ཆུང་ཅིག་ལ་ལྟོས་ནས་ཁོ་ཆེན་པོ་བཞག་ཡ་ཅིག་དང་ཡང་ཆེན་པོ་ཅིག་ལ་ལྟོས་ནས་ཆུང་ཆུང་བཞག་དགོས་པ་སོང་ཙང་ཨ་ནི་ལྟོས་གཞན་པ་ད་ག་རེ་ཟེར་དགོས་རེད། གདགས་གཞི་དང་བཏགས་ཆོས་ཀྱི་ད་རྟེན་འབྲེལ་དེ་ཆགས་ཡོང་གི་འདུག་ད་ད་གིན་དཔེར་ན་རྒྱུ་འབྲས་ཟེར་ཡ་དེ་ཚོ་ཡང་ཨ་ནི་རྒྱུ་དེ་ཨ་ནི་འབྲས་བུ་གཅིག་ལ་ཨ་ནི་ལྟོས་ནས་རྒྱུ་བཞག་ཡོང་གི་འདུག་ཨ་ནི་རྒྱུ་ལ་ལྟོས་ནས་འབྲས་བུ་གཅིག་བཞག་དགོས་རེད་བ། ད་ག་ནང་བཞིན་ཆེན་པོ་དང་ཆུང་ཆུང་ཟེར་ཡོང་དུས་རེད་བ། ཁོ་རང་ག་རེ་ཟེར་དགོས་རེད། རང་ཚུགས་ཐུབ་པའི་ཆེན་པོ་གང་ཡང་ཡོད་མ་རེད་བ། རེད་བ། དངོས་པོ་ག་འདྲ་ཅིག་ཁྱེར་ཡོང་ན་འདི་ཆེན་པོ་རེད་པས་ལབ་ན་རེད་བ། དེ་ལབ་ཐུབ་ཡ་ཡོད་མ་རེད་བ། རེད་བ། ཆེན་པོ་ཟེར་དེ་ཁོ་གཞན་པ་ཅིག་ལ་ལྟོས་ནས་བཞག་དགོས་ཀྱི་འདུག་བ། རེད་བ། གཅིག་ལ་བརྟེན་ནས་བཏགས་པ་བཞག་གི་འདུག་བ། བྱས་ཙང་གདགས་གཞི་དང་བཏགས་ཆོས། ད་གདགས་གཞི་དེ་ཁོ་རང་ད་ཁོ་རང་གོང་བུ་ཁོ་རང་འདི་ཆགས་འགྲོ་གི་རེད། བཏགས་ཆོས་ཟེར་དེ་ད་ཁོ་བཏགས་ཡ་དེ་ད་ཆེན་པོ་ཟེར་དེ་རེད་བ། ཆེན་པོ་འདི་ག་རེ་ལ་ཨ་ནི་གདགས་གཞི་ག་རེ་ལ་བརྟེན་ནས་ཨ་ནི་བཏགས་པ་རེད་ལབ་པ་ཡིན་ན་ཁོ་རང་གོང་བུ་འདི་ལ་བརྟེན་ནས་བཏགས་པ་རེད། ཡིན་ན་ཡང་གོང་བུ་ཁོ་རང་རེད་བ། ཡང་གཞན་གཅིག་ལ་ལྟོས་པ་མེད་པར་ཁོ་ཆེན་པོ་ཆགས་ཐུབ་ཀྱི་མ་རེད། ཆུང་ཆུང་ཡང་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཁྱད་ཆོས་ག་འདྲ་ཅིག་ཡིན་ན་ད་ཁྱད་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་གཅིག་གིས་གཞན་དག་གཅིག་ལ་ལྟོས་ནས་ཨ་ནི་བཞག་པ་མ་གཏོགས། ལྟོས་ནས་བཞག་པ་སོང་ཙང་བརྟེན་ནས་བཏགས་པ་ཟེར། ད་གདགས་གཞི་ལ་བརྟེན་ནས་བཏགས་པ་ཟེར་ཏེ་འདི་རེད་བ། བྱས་ཙང་འདི་ད་ནང་པ་སངས་རྒྱས་པའི་ད་ག་རེ་ཟེར་དགོས་རེད། ང་ཚོ་རྟེན་འབྱུང་གི་ལྟ་བ་ཟེར་རྟེན་འབྱུང་བསམ་བློ་བཏང་སྟངས་འདི་ལ་ད་རིམ་པ་མ་སོང་ན་ཨ་ནི་རིམ་པ་གསུམ་བྱས་ནས་འདུག་སེ་བྱས། ད་འདི་བསམ་བློ་བཏང་སྟངས་འདི་ཡག་པོ་ཅིག་ཆགས་སོང་ན་ད་ད་ལྟ་རྗེས་ལ་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་མ་ལག་གི་བསམ་བློ་བཏང་མ་ལག་གི་བསམ་བློ་བཏང་སྟངས་འདི་ད་ནུབ་ཕྱོགས་ནང་ལོགས་ལ་སི་སི་ཊེམ་སི་ཐིང་ཀིང་ལབ་ནས་དཔེ་དར་ཁྱབ་ཆེན་པོ་ཨ་ནི་ག་རེ་ཟེར་ལག་ལེན་ཨ་ནི་གཅིག་གི་རྒྱ་ཆེན་པོ་ལ་བསྟར་བསྡད་ཡས་ཀྱི་ཨ་ནི་བསམ་བློ་བཏང་སྟངས་ཅིག་རེད། འདིའི་ནང་ལོགས་ལ་ཡང་ཁོ་ཡོང་ཡ་དེ་ག་རེ་ཟེར་རེད། ཕར་ཐུག་འགྲོ་བ་ཡིན་ན་རྒྱུ་འབྲས་རྟེན་འབྲེལ་ཡང་ན་ཆ་ཆ་ཅན་གྱི་རྟེན་འབྲེལ། ད་གདགས་གཞི་བཏགས་ཆོས་ཀྱི་རྟེན་འབྲེལ་དེ་ཞེ་དྲག་ཡོང་མ་རེད། རྒྱུ་འབྲས་རྟེན་འབྲེལ་དང་ཆ་ཆ་ཅན་གྱི་རྟེན་འབྲེལ་དེ་ལ་ཐུག་ཡོང་གི་འདུག་བ། བྱས་ཙང་ང་རང་ཚོས་ད་ཅིག་གི་རིག་གཞུང་ནང་ལོགས་ལ་ཡོད་དེ་ངས་བསམ་བློ་བཏང་སྟངས་དེ་ལ་སྦྱངས་པ་ཐེབས་པ་ཡིན་ན་ཨ་ནི་མ་ལག་གི་བསམ་བློ་བཏང་སྟངས་དེ་ཚོ་ཁོ་ཅིག་གི་ལས་སླ་པོ་བྱས་ནས་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་ས་རེད། རེད་བ། ད་འོ་ན་མ་ལག་མ་ལག་ཟེར་དེ་ག་རེ་རེད། མ་ལག་ཟེར་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། མ་ལག་ཟེར་དུས་ད་ད་ལྟ་དེ་ལ་སི་སི་ཊེམ་སི་ལབ་ཡ་དེ་རེད། ད་ང་ཚོ་སི་སི་ཊེམ་དེ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་མ་ལག་ལབ་ནས་བསྒྱུར་གྱི་ཡོད་རེད། བྱས་ཙང་མ་ལག་ཟེར་དེ་ག་རེ་རེད་ལབ་ན། ཆ་ཤས་རེད་བ། དུ་མ་ཚུར་འདུས་ནས་གྲུབ་བསྡད་པའི་ད་གོང་བུ་གཅིག་གོང་བུ་ཟེར་ནའི་འདྲ། ཚོགས་པ་ཟེར་ནའི་འདྲ། ཨ་ནི་དངོས་པོ་གཅིག་ལ་ཨ་ནི་མ་ལག་ཟེར་དགོས་རེད་བ། བྱས་ཙང་མ་ལག་ཟེར་དེ་རེད་བ། ཆ་དུ་མ་ཚུར་ཚོགས་ནས་ཨ་ནི་གྲུབ་བཞག་པའི་ཨ་ནི་ཚོགས་པ་གཅིག་ལ་མ་ལག་བྱས། ད་དེ་ཡིན་དུས་ཁོ་ཆ་དུ་མ་འདུས་ནས་ཨ་ནི་ཁོ་རང་གྲུབ་ཀྱི་ཡོད་པ་སོང་ཙང་རེད་བ། ཁོ་ལ་ཆ་ཤས་མང་པོ་ཡོད་རེད་བ། ད་ཆ་ཤས་དེ་ཚོ་ནང་ཕན་ཚུན་ཨ་ནི་མ་ལག་གཅིག་གི་ཆ་ཤས་དེ་ཚོ་ནང་ཕན་ཚུན་འབྲེལ་ནས་ཡོད་རེད། མཐུད་ནས་ཡོད་རེད་བ། ཨ་ནི་ཕན་ཚུན་རྟེན་བརྟེན་པ་ཆགས་བསྡད་ཡོད་རེད་བ། འདི་བྱས་ད་མ་ལག་ལ་ཆ་ཤས་དུ་མ་ཡོད་པ། ཆ་ཤས་དེ་ཚོ་ནང་ཕན་ཚུན་འབྲེལ་ནས་ནང་ཕན་ཚུན་བརྟེན་ནས་ཡོད་པ་རེད་བ། ད་ཆ་ཤས་གཅིག་ལ་ཨ་ནི་འགྱུར་བ་ཐེབས་པ་ཡིན་དུས་ཐེབས་དུས་ཨ་ནི་ཆ་ཤས་གཞན་པ་དང་ རེད་བ། གཞན་པ་ཚོ་ལ་ད་ཤུགས་རྐྱེན་ཐེབས་ཡོང་གི་རེད། ཨ་ནི་མ་ལག་ཁོ་རང་ལ་ཤུགས་རྐྱེན་ཐེབས་འགྲོ་གི་རེད་བ། ག་རེ་ཟེར་ན་ཁོ་ཆ་ཤས་འདི་མ་ལག་ག་རེ་ཟེར་གྲུབ་ཆ་འདི་ཆགས་བསྡད་རེད་བ། བྱས་ཙང་ཆ་ཤས་གཅིག་ལ་གནོད་ཡོང་དུས་གནོད་ཟེར་ནས་ད་ཁོ་འགྱུར་བ་ཐེབས་ཡོང་དུས་ཆ་ཤས་གཞན་པ་ལ་ཕར་ཤུགས་རྐྱེན་ཐེབས་ཡ་དང་ཨ་ནི་གཅིག་གི་མ་ལག་ཁྱོན་ཡོངས་ལ་ཤུགས་རྐྱེན་ཐེབས་ཡ་འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་ནས་ཆ་ཤས་རྣམས་མཉམ་རུབ་ཀྱིས་ད་ཐུན་མོང་གི་གྲུབ་ཆ་འགྲུབ་པར་བྱས་ལབ་དུས་རེད་བ། ད་མ་ལག་གཅིག་ཡིན་ན་མ་ལག་ཁོ་རང་ལ་ཆ་ཤས་མང་པོ་ཡོད་རེད། ཆ་ཤས་སོ་སོ་སོ་གི་བྱེད་ལས་སྒྲུབ་ཀྱི་ཡོད་རེད་བ། ཡིན་ན་ཡང་བྱེད་ལས་དེ་ཚོ་ཚང་མ་ཚུར་བསྡོམས་ནས་རེད་བ། ཨ་ནི་གྲུབ་ཆ་ངེས་ཅན་ཅིག་ད་སྒྲུབ་ཡ་ལ་ད་ཕན་ཐོགས་པ་ལབ་དགོས་རེད། གཅིག་གི་བྱ་བ་མ་སོང་ན་བྱ་བ་ངེས་ཅན་ཅིག་ཨ་ནི་སྒྲུབ་བསྡད་ཀྱི་ཡོད་པ། འོ་འདི་འདྲ་ཅིག་བྱས། དེ་ནས་གཞི་གང་ལ་འཐེན་ཤུགས་ཀྱི་བྱ་བས་ཨ་ནི་ཤུགས་རྐྱེན་ཆེ་བ་སྤྲོད་པ་དེ་ལ་ཨ་ནི་འདེགས་གནས་ཀྱི་མཚམས་ཞེས་ཟེར། ད་འདི་མ་ལག་དཔེར་ན་མ་ལག་གཅིག་གི་ནང་ལོགས་ལ་གལ་སྲིད་འགྱུར་བ་གཏང་དགོས་ཀྱི་ཡོད་ན་ད་མ་ལག་འདི་ལ་ཆ་ཤས་མང་པོ་ཡོད་ར། ཆ་ཤས་དེ་ཚོ་ཆ་ཤས་ཚང་མ་ཡང་མ་ལག་དང་ལྟོས་ཏེ་གལ་གནད་ཆེ་ཆུང་གཅིག་པ་ཆགས་ཀྱི་ཡོད་མ་རེད། ཆ་ཤས་འགའ་ཤས་མ་ལག་འདི་ལ་གནད་འགག་ཆེ་ཡ་ཆགས་ཀྱི་ཡོད་ར། འོ་འདི་འདྲའི་གནད་འགག་ཆེ་ཡ་ཡོད་མཁན་གྱི་ད་ག་རེ་ཟེར་རེད། ཆ་ཤས་དེ་ཚོ་ལ་ད་leverage point ལབ་ནས་strong leverage point གང་ཅི་འདི་ལ་ཤུགས་རྐྱེན་ཅིག་ཐེབས་པ་ཡིན་ན་མ་ལག་འདི་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད་ར། འདི་ག་རེ་ཟེར་རེད། འོ་འདི་བྱས་ར། འདི་འདྲ་ཡིན་དུས་ད་མ་ལག་ཟེར་འདི་ག་རེ་རེད། ཆ་ཤས་དུ་མ་འདུས་པའི་ཚོགས་པ། ཨ་ནི་གང་གི་ཆ་ཤས་རྣམས་ར་ཆ་ལག་རྣམས་ཕན་ཚུན་འབྲེལ་ཕན་ཚུན་བརྟེན་ལྡན་པ་ཡིན་པ་ར། ཨ་ནི་ཆ་ལག་གཅིག་ལ་གཅིག་འགྱུར་བ་ཐེབས་ཡོང་དུས་དེའི་རྐྱེན་བྱས་ནས་ཆ་ལག་གཞན་པ་ལ་འགྱུར་བ་ཐེབས་པའམ་ཨ་ནི་གཅིག་མ་ལག་ལ་འགྱུར་བ་ཕར་ཐེབས་འགྲོ་ཡ་ར། དེ་ནས་ཆ་ཤས་ཚང་མ་ཚུར་ད་གཅིག་བརྟེན་ལྡན་པ་ཡིན་ཙང་ཁོ་རང་ཚོ་གི་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཁོ་ཆ་ཤས་ཚོ་ད་ག་རེ་ཟེར་རེད། ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཐུན་མོང་གི་བྱ་བ་སྒྲུབ་ཡ་ར། འདི་འདྲའི་གཅིག་ལ་ད་མ་ལག་ཟེར་གྱི་ཡོད་ར། ད་འོ་ན་མ་ལག་གི་ད་མཚན་གཞི་ག་རེ་རེད། དཔེ་མཚོན་ག་རེ་རེད་ལབ་པ་ཡིན་ན་གཅིག་དེ་ད་ང་རང་ཚོ་གི་ལུས་པོ་དེ་ར། ང་ཚོའི་ལུས་པོ་འདི་ད་མ་ལག་ཅིག་ཆགས་བསྡད་ཡོད་ར། ད་འདི་སྐྱེ་དངོས་ནང་ལོགས་ལ་ད་རྒན་ལགས་རྣམ་པ་ཚོ་ཚང་མས་ཨ་ནི་འདི་མཁྱེན་གྱི་རེད་ར། ང་རང་ཚོའི་ལུས་པོ་འདི་ད་མ་ལག་ཅིག་ཆགས་བསྡད་ཡོད་ར། ད་འདི་མ་ལག་ཡིན་ནའང་ཁོ་ལ་ཆ་ཤས་དུ་མ་ཚོགས་པ་རེད་པས་ཟེར་ན་ཚོགས་པ་རེད་ར། མ་ལག་ཅིག་གི་ད་དཔེར་ན་ང་རང་ཚོའི་ལུས་པོ་ནང་ལོགས་བསམ་བློ་བཏང་པ་ཡིན་ན་ར། དེ་རུས་སྒྲོམ་མ་ལག་ཅིག་ར། ད་ཁོ་འདི་ཆ་ཤས་ཅིག་ཆགས་བསྡད་ར། དེ་ནས་ནི་འབྱིན་རྔུབ་མ་ལག་གི་འདི་ཁོ་རང་གི་ཆ་ཤས་ཅིག་ར། དེ་ནས་འཁོར་རྒྱུན་གྱི་ད་ཅིག་མ་ལག་ར། ཟས་འཇུ་མ་ལག་ར། དེ་ནས་ནི་རྩ་དཀར་གྱི་མ་ལག་དབང་རྩའི་མ་ལག་ར། བྱས་ཙང་ད་མ་ལག་གཅིག་དེ་ཡང་ཁོ་མ་ལག་དུ་མ་གིས་གྲུབ་པ་ར། ཨ་ནི་མ་ལག་ད་སོ་སོ་སོ་ལ་ཡང་ཆ་ཤས་ཡོད་ར། བྱས་ཙང་དེ་ཡིན་དུས་ང་ཚོ་མིའི་ལུས་པོ་ལྟ་བུ་ཆ་བཞག་པ་ཡིན་ན་ཕྱི་ཡི་པགས་པ། ནང་གི་རུས་པ་ར། ད་ཅིག་གི་ཨ་ནི་ནང་གི་དོན་སྣོད་ར། ཨ་ནི་ཁྲག་རྒྱུ་ས་གི་རྩ། ཅིག་གི་སྡོད་རྩ་དང་འཕར་རྩ་ར། དེ་ནས་རྩ་དཀར། ད་འདི་ཚོ་ཚང་མ་ར། ཨ་ནི་ང་རང་ཚོའི་ལུས་པོའི་ཆ་ཤས་ཆགས་ཏེ་ར། བྱས་ཙང་འདི་ཡིན་དུས་དེ་འདྲའི་གི་ཆ་ནས་ད་ཁོ་ག་རེ་ཟེར་རེད། ཆ་རྐྱེན་མ་སོང་ན་ཁྱད་ཆོས་འདི་ཚང་གི་འདུག་བ། ཆ་ཤས་དུ་མ་ནི་ག་རེ་ཟེར་རེད། ཆ་ཤས་དུ་མ་ཚུར་བསྡུས་ནས་གྲུབ་པ་བྱས། ད་ཆ་ཤས་དེ་ཚོ་ཕན་ཚུན་ཨ་ནི་རྟེན་བརྟེན་པ་ཕན་ཚུན་འབྲེལ་ཏེ་ཡོད་རེད་ཟེར་ན་ཡོད་ད་ཡོད་ར། ད་ང་ཚོ་འདི་ནས་ནི་མ་ལག་ག་རེ་ཅིག་ག་འདྲས་ཅིག་འཁྱེར་བ་ཡིན་ནའི་ར། དཔེར་ན་ཟས་འཇུ་མ་ལག་ལྟ་བུ་ཆ་བཞག་ན་ཟས་འཇུ་མ་ལག་འདི་བྱ་བ་འཐུས་ཚང་ཡོང་ཡ་ལ་ཨ་ནི་འཁོར་རྒྱུན་མ་ལག་ལ་རག་ལས་ཀྱི་ཡོད་རེད། འབྱིན་རྔུབ་མ་ལག་ལ་རག་ལས་ཀྱི་རེད། རུས་སྒྲོམ་མ་ལག་ལ་རག་ལས་ཀྱི་རེད་ར། ཨ་ནི་གཅིག་གི་ག་རེ་ཟེར་དབང་རྩའི་མ་ལག་ལ་རག་ལས་ཀྱི་ཡོད་རེད་བ། ཟས་ཡག་པོ་འཇུ་ཡ་ལ་ར། ཨ་ནི་ཁྲག་གི་བྱ་བ་འདི་བྱེད་དགོས་ཀྱི་ཡོད་རེད་བ། ཟས་ནས་བཅུད་ཚུར་ལེན་ནས་ཨ་ནི་ལུས་པོ་གང་ཚ་ལ་འདྲེན་པར་བྱས་ཏེ་འཁོར་རྒྱུན་མ་ལག་གིས་བྱེད་ཀྱི་རེད་ར། དེ་ནས་ཟས་འཇུ་ཡ་ལ། ཟས་འཇུ་ཡ་དང་ཨ་ནི་ཟས་ནས་ཚུར་བླངས་བཞག་པའི་ནུས་པ་དེ་བེད་སྤྱོད་བྱེད་ཡ་ལ་ང་ཚོ་འཚོ་རླུང་དགོས་ཀྱི་ཡོད་རེད། འཚོ་རླུང་འདི་ད་འབྱིན་རྔུབ་མ་ལག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཟས་འཇུ་མ་ལག་ནང་ལོགས་ལ་ད་གཅིག་གི་ཁོ་རང་དཔེར་ན་མིད་པ་ནས་བྱས་ནས་མར་རྒྱུ་མ་ཕོ་བ་རྒྱུ་མ་ད་རྒྱུ་མ་ལ་ཆེ་ཆུང་ད་འདི་ཚོ་ཚང་མས་ཀྱི་འདི་ཚོ་ཚང་མ་གྲུབ་ཡ་དེ་ཕྲ་ཕུང་གིས་གྲུབ་པ་རེད། ཨ་ནི་ཕྲ་ཕུང་རེ་རེ་གི་བྱ་བ་བྱེད་ཡ་ལ་རེད་བ། ཨ་ནི་ཁོ་ལ་འཚོ་རླུང་དགོས་རེད་བ། འཚོ་རླུང་འདི་ག་བ་ནས་ཡོང་གི་རེད་ཟེར་ལབ་ན། ང་ཚོ་འབྱིན་རྔུབ་མ་ལག་གློ་བ་ནས་ཡོང་གི་རེད་བ། གློ་བའི་གི་མ་ལག་འདི་ཡོང་གི་རེད་བ། དེ་འདྲའི་གི་ད་གློ་བ་ནས་ཚུར་འཚོ་རླུང་རྔུབ་བཞག་པ་དེ་ཨ་ནི་གཅིག་གི་གྲོད་ཁོག་གི་ད་ཕྲ་ཕུང་བར་དུ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་འཁོར་རྒྱུན་མ་ལག་གི་ཐོག་ནས་སླེབས་ཡོང་གི་རེད་བ། ད་འདི་ནས་ནས་ད་དཔེར་ན་ཟས་འཇུ་བའི་སྐབས་སུ་བྱ་བ་བྱེད་ཡ་ལ་ཕོ་བ་གི་བྱ་བ་བྱེད་ཡ་དང་རྒྱུ་མ་གི་བྱ་བ་བྱེད་ནས་བྱ་བ་བྱེད་དུས་ཕ་གིའི་བཙིར་ཡ་ལ་སོགས་པ་དང་འདིའི་ནང་ལོགས་ལ་ཨ་ནི་སྨན་རྫས་ད་སྐྱེལ་འདྲེན་བྱེད་ཡ་རེད་བ། དེ་ཚོ་ཚང་མ་ག་རེ་གིས་སྟངས་འཛིན་བྱེད་དགོས་རེད་ཟེར་ལབ་པ་ཡིན་ན་དབང་རྩ་མ་ལག་གིས་སྟངས་འཛིན་བྱེད་དགོས་རེད་བ། དེའི་ནང་ལོགས་ནས་ད་ང་ཚོ་ལྕེ་ཚོར་མ་ལག་དང་ཉེ་བའི་ལྕེ་ཚོར་མ་ལག་ཁོ་གཉིས་གཉིས་ཀྱི་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཟས་འཇུ་གི་བྱ་བ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་འོ་ན་ཨ་ནི་རུས་སྒྲོམ་དེ་འབྲེལ་བ་ག་རེ་ཡོད་རེད་ཟེར་ལབ་ན་རུས་སྒྲོམ་དེ་སྤྱིར་བཏང་ཁོ་ལུས་པོ་ལ་ཁོ་སྒྲོམ་གཞི་བྱེད་མཁན་དེ་རེད། ཨ་ནི་ ང་ཚོ་ད་ཟས་འཇུ་མ་ལ་ཁ་ལག་ནང་ལ་ཟ་ཡ་ལ་ཨ་ནི་འདི་ལག་པ་བེད་སྤྱོད་བྱེད་དགོས་རེད། ཁ་བེད་སྤྱོད་བྱེད་དགོས་རེད། སོ་ཡི་བལྡད་དགོས་རེད་བ། དེ་ཚོ་ཚང་མ་བྱ་བ་བྱེད་ཡ་ལ་རུས་པ་རུས་སྒྲོམ་འདི་འབྲེལ་བ་ཡོད་རེད། ཤ་གནད་འབྲེལ་བ་ཡོད་རེད་བ། ཨ་ནི་དེ་ཙམ་དུ་མ་ཟད་ད་རུས་པའི་ནང་ལོགས་ལ་ང་ཚོ་ཁྲག་གི་ནི་ཕྲ་ཕུང་དེ་ཚོ་བཟོ་གི་ཡོད་པ་སོང་ཙང་དེའི་འབྲེལ་བ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ལུས་པོ་ལྟ་བུ་ཆ་བཞག་པ་ཡིན་ན་ལུས་པོ་ནང་གི་ལུས་པོ་ཁོ་རང་མ་ལག་ཅིག་རེད། ཁོ་ནང་ལོགས་ལ་གྲུབ་ཆ་ཆ་ཤས་མང་པོ་ཡོད་རེད་བ། ཆ་ཤས་དེ་ཚོ་ཕན་ཚུན་ནང་ཕན་ཚུན་འདྲེས་བསྡད་ཡོད་རེད། ད་ཆ་ཤས་གཅིག་ལ་སྐྱོན་ཤོར་བ་ཡིན་ན་རེད་བ། ཁོ་ལ་འགྱུར་བ་ཐེབས་པ་ཡིན་ན་དཔེར་ན་སྙིང་འདྲ་བོ་ཅིག་བྱ་བ་འཐུས་ཚང་ཅིག་མ་བྱས་ན་རེད་བ། ད་འདི་མ་ལག་དེ་ཚང་མ་ལ་གནོད་ཡོང་གི་རེད་བ། ཤུགས་རྐྱེན་ཐེབས་འགྲོ་གི་རེད་བ། ད་ནང་བཞིན། སྙིང་ཁོ་ཐང་པོ་བྱས་ནས་ཡག་པོ་ཅིག་བྱ་བ་བྱེད་ཀྱི་ཡོད་ན་ཁྲག་དེ་ཚོ་ཡག་པོ་རྒྱུག་གི་རེད། ཁྲག་ཡག་པོ་རྒྱུག་པ་ཡིན་ན་ཡང་ཅིག་མ་ལག་གཞན་པ་ཚོ་ལ་ཨ་ནི་བྱ་བ་བྱེད་ལ་ཕན་ཐོགས་ཀྱི་འདུག་དེ་ཡིན་པ་སོང་ཙང་ནང་ཕན་ཚུན་འབྲེལ་བ་ཡོད་པ་གཅིག་ལ་འགྱུར་བ་ཐེབས་ན་གཞན་པ་དེ་ཚོ་ལ་ཤུགས་རྐྱེན་ཐེབས། མ་ལག་ཆ་ཚང་ལ་ཤུགས་རྐྱེན་ཐེབས་ཡ་ཅིག་འདུག་ཆགས་ཀྱི་འདུག་དེ་ནས་ད་ད་ལྟ་དེ་strong leverage point ལབ་ནས་ད་མ་ལག་དེ་ཚོ་ཚང་མ་མཉམ་རུབ་ཀྱི་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ལུས་པོ་འཚོ་གསོན་དེ་ང་རང་ཚོ་ད་འཚོ་གསོན་ཡོང་ཡ་དང་ཨ་ནི་གཅིག་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་སོགས་པ་དེ་ཚོ་ཚང་མ་ལུས་ལ་མཁོ་ཡ་དེ་ཨ་ནི་མ་ལག་དེ་ཚོ་གི་བྱ་བ་བྱེད་ཀྱི་ཡོད་པ་སོང་ཙང་མ་ལག་ཚང་མ་མཉམ་རུབ་ཀྱི་ཐོག་ནས་བྱ་བ་སྒྲུབ་ཀྱི་འདུག་དེ་ནས་ད་strong leverage point ལབ་ནི་ར་ག་རེ་ཟེར་རེད། འདེགས་གནས་ཀྱི་ད་མཚམས་དེ་ཚོ་དཔེར་ན་སྙིང་ལྟ་བུ་ར། སྙིང་འདི་སྙིང་ལ་འཕྲོ་བརླག་འགྲོ་བ་ཡིན་སྙིང་ལ་སྐྱོན་ཤོར་བ་ཡིན་ན་མ་ལག་ཆ་ཚང་ལ་སྐྱོན་ཤོར་ཡ། རེད་བ། ད་སྙིང་གི་ན་ཚ་ན་ནས་ལུས་པོ་ཚང་མ་སྐྱོ་པོ་ཡོད་དེ་མཁན་ཅིག་ཁོ་སྙིང་འདི་ཁོ་བརྗེ་པོ་རྒྱག་ནས་འདྲ་གཤག་བཅོས་བཏང་ནས་ཡག་པོ་ཅིག་བཟོས་པ་ཡིན་ན་ཚང་མ་ཡར་རྒྱས་འགྲོ་གི་འདུག་བ། ཡར་རྒྱས་འགྲོ་བྱས་ཙང་ད་འདི་ཨ་ནི་འདེགས་གནས་ད་གཙོ་བོ་འདི་གནད་འགག་གཙོ་བོ་ཆགས་དགོས། ད་ག་ནང་བཞིན་གློ་བ་དང་ཨ་ནི་ག་རེ་ཟེར་རེད། ད་ལུས་ཀྱི་ཆ་ཤས་གཞན་པ་གནད་འགག་ཆེན་པོ་དེ་འདྲ་ཡོང་གི་རེད་བ། ད་ཡང་ང་ཚོའི་གི་དཔེར་ན་སྐྲ་འདི་ལུས་ཀྱི་ཆ་ཤས་ཅིག་རེད་དེ་རེད་བ། ཡང་འདི་ཁོ་གནད་འགག་ཆེན་པོ་ཞིག་ད་མ་རེད། མཛུབ་མོ་འདི་ཚོ་གལ་ཆེན་པོ་རེད་དེ་ཡིན་ནའི་སྙིང་ལ་ལྟོས་ཏེ་ཡང་དེ་འདྲས་ཅིག་གལ་ཆེན་པོ་མ་རེད་བ། བྱས་ཙང་ཁོ་རང་ཆ་ཤས་ནང་ལོགས་ལ་ཡང་གནད་འགག་ཆེ་ཆུང་གི་ཁྱད་པར་ཆེན་པོ་འདུག་བ། བྱས་ཙང་ད་འདི་མ་ལག་གི་ཨ་ནི་ག་རེ་ཟེར་རེད། དཔེ་མཚོན་གཅིག་བྱས། དེ་ནས་ང་ཚོ་སློབ་གྲྭའི་ཁོར་ཡུག་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་སློབ་གྲྭ་འདི་མ་ལག་ཅིག་ཆགས་བསྡད་ཡོད་ར། མ་ལག་ཡིན་པ་ཙམ་དུ་མ་ཟད་མ་ལག་ཁྱབ་ཆེན་པོ་ཅིག་བྱས། ད་འདི་འདྲའི་གི་མ་ལག་འདི་ནང་ལོགས་ལ་ད་ཡང་ཁོ་ཆ་ཤས་མང་པོ་ཡོད་རེད་བ། བྱས་ཙང་ད་དཔེར་ན་དེ་རྡ་སྟེང་བོད་ཁྱིམ་གྱི་ད་འདི་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་ན་ཁོ་རང་ལ་ད་ཆ་ཤས་རེད་བ། སློབ་གྲྭ་ཆེ་བ། སློབ་གྲྭ་འབྲིང་བ། སློབ་གྲྭ་ཆུང་བ་རེད་བ། ཨ་ནི་སློབ་གྲྭ་ཆེ་བ་ནང་ལོགས་ལ་ཨ་ནི་སློབ་མ་ཡོད་རེད། དགེ་རྒན་ཡོད་རེད། འཛིན་ཁང་ཡོད་རེད། འཛིན་ཁང་ནང་གི་ཡོ་བྱད་དེ་ཚོ་ཡོད་རེད་བ། དེ་ནས་བརྟག་དཔྱད་བྱེད་ས་དེ་དང་ཨ་ནི་གཅིག་གི་ལས་ཁུངས། དགེ་རྒན་གྱི་ལས་ཁུངས་རེད་བ། ཨ་ནི་དགེ་རྒན་ནང་ལོགས་ལ་ཡང་ཁོ་འཛིན་སྐྱོང་བྱེད་མཁན། སློབ་ཁྲིད་བྱེད་མཁན་རེད་བ། ད་འདི་མ་ཡིན་པའི་ཞབས་ཞུ་སྒྲུབ་མཁན་རེད་བ། འདི་ཚོ་ཚང་མ་ད་མ་ལག་འདི་གི་ཆ་ཤས་ཆགས་དགོས་རེད་བ། བྱས་ཙང་མ་ལག་དུ་མ་ཡོད་པ་བྱས། མ་ལག་འདི་ལ་ཆ་ཤས་དུ་མ་འདུས་པ་བྱས། ད་འདི་འདྲའི་གི་ཆ་ཤས་འདི་ཚོ་ནང་ཕན་ཚུན་འབྲེལ་བསྡད་ཡོད་རེད། ནང་ཕན་ཚུན་བརྟེན་བསྡད་པ་རེད་བ། བྱས་ཙང་ད་སློབ་མ་འདི་ཚོ་དགེ་རྒན་ལ་བརྟེན། དགེ་རྒན་སློབ་མ་ལ་བརྟེན་རེད་བ། སློབ་མ་དང་དགེ་རྒན་འདི་ཚོ་ཕར་འཛིན་སྐྱོང་བྱེད་མཁན་ལ་བརྟེན་རེད་བ། ཨ་ནི་འཛིན་ཁང་ལ་བརྟེན་རེད་བ། འཛིན་ཁང་ནང་གི་ཨ་ནི་ག་རེ་ཟེར་རེད། ང་ཚོ་ཡོ་བྱད་དང་དེ་ཚོ་ཚང་མ་ལ་བརྟེན་པ་ཆགས་ཀྱི་ཡོད་རེད། སློབ་དེབ་དང་བྲིས་དེབ་དང་དེ་ཚང་མ་ལ་བརྟེན་པ་ཆགས་ཀྱི་འདུག་བ། བྱས་ཙང་ཆ་ཤས་དུ་མ་ཚོ་འདུས་པ། ཆ་ཤས་དེ་ཚོ་ནང་ཕན་ཚུན་འབྲེལ་བ་ཡོད་པ། བརྟེན་བསྡད་པ། གཅིག་ལ་ཤུགས་རྐྱེན་ཐེབས་པ་ཡིན་ན་གཞན་པ་ལ་ཤུགས་རྐྱེན་ཐེབས་འགྲོ་གི་རེད་བ། དཔེར་ན་གཅིག་གི་དུས་ཚོད་གཅིག་ལ་ད་བུ་གསོ་ཁང་ལ་དགེ་རྒན་དེ་འདྲས་ཡང་ཁོ་དཀའ་ངལ་འཕྲད་ཡ་དེ་འདྲས་དེ་བྱུང་ཡོང་དུས་ད་དགེ་རྒན་མ་འདང་ཡོང་དུས་སློབ་ཕྲུག་ལ་རང་བཞིན་གྱིས་དཀའ་ངལ་འཕྲད་ཡོང་ཡ་ཅིག་རེད་བ། ཨ་ནི་སློབ་གྲྭའི་གི་བྱེད་སྒོ་དེ་ཚོ་ཡང་འཐུས་ཚང་འགྲོ་མ་ཐུབ་ཡ་རེད་བ། འདི་འདྲས་ཡོང་གི་རེད་བ། ད་འདི་འདྲའི་དགེ་རྒན་དེ་ལ་ད་ཁ་གསབ་ཅིག་བྱས་ནས་ཡང་དགེ་རྒན་གསར་པ་ཅིག་སླེབས་ཡོང་དུས་ཡང་དགེ་རྒན་འདི་གིས་སླེབས་པ་འདི་ལ་བརྟེན་ནས་ཡང་ཁོ་སློབ་གྲྭའི་གི་ད་བྱེད་སྒོ་སྒྲུབ་ཡ་ཁོ་རང་བསྒྲུབ་བྱ་དེ་ཚོ་ཚང་མ་སྒྲུབ་ཐུབ་ཡ་ལ་ཨ་ནི་ཁྱད་པར་བཟོས་རེད་བ། བྱས་ཙང་གཅིག་ལ་ཤུགས་རྐྱེན་ཐེབས་དུས་གཞན་པ་ཚོ་ལ་ཤུགས་རྐྱེན་ཐེབས་འགྲོ་གི་འདུག་བ། དེ་ཡིན་དུས་ད་འདིའི་ནང་ལོགས་ལ་ད་ག་རེ་ཟེར་རེད། ཨ་ནི་strong ད་ཅིག་leverage point འདྲ་པོ་དེ་ཚོ་ཨ་ནི་སློབ་མ་དེ་ཚོ་ཆགས་ཐུབ་ཀྱི་རེད། དགེ་རྒན་དེ་ཚོ་ཆགས་ཡོང་གི་རེད་རེད་བ། འོ་དེ་འདྲས་བྱས་ནས་ད་འདི་ག་རེ་ཟེར་རེད། ཨ་ནི་འདི་ཚོ་གི་བསྒྲུབ་བྱ་སྒྲུབ་ཡ་དེ་ད་སློབ་མ་གསོ་སྐྱོང་བྱེད་ཡ་རེད་བ། ཨ་ནི་འདི་ནང་ལོགས་ཤེས་རིག་གོང་འཕེལ་གཏོང་ཡ་རེད་བ། ཨ་ནི་ཀུན་སྤྱོད་ཅིག་གི་བཟང་སྤྱོད་སྤེལ་ཡ་ལ་སོགས་པ་ད་འདི་ཚོ་ཨ་ནི་ཁོ་བསྒྲུབ་བྱ་རེད། བསྒྲུབ་བྱ་འདི་ད་དེའི་ཆ་ཤས་སུ་གཏོགས་པའི་ཨ་ནི་ག་རེ་ཟེར་རེད། ཆ་ཐམས་ཅད་ཀྱི་མཉམ་རུབ་ཀྱི་ཐོག་ནས་སྒྲུབ་ཡོང་གི་རེད་བ། འདི་བྱས། ད་དེ་ནས་ད་དུང་ཀྱང་ཁྱབ་ཆེ་ས་ལ་ཕར་བསམ་བློ་བཏང་འདྲ་བ་ཡིན་ན་ད་ང་ཚོ་ད་དེང་སང་ད་ག་རེ་ཟེར་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ད་གནམ་གཤིས་འགྱུར་ལྡོག་གི་ཆེད་ནས་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་འཕྲད་བསྡད་ཡོད་རེད་བ། ད་གནམ་གཤིས་ཀྱི་ད་ག་རེ་ཟེར་རེད། ང་ཚོ་གནམ་གཤིས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་འདི་མ་ལག་ཧ་ལས་ཀྱི་ཨ་ནི་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ཁོ་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱོན་ཡོངས་དང་འབྲེལ་བ་ཡོད་དེ་མཁན་གྱི་ཨ་ནི་མ་ལག་ཅིག་བྱས་རེད་བ། ཨ་ནི་ད་འདིའི་ནང་ལོགས་ལ་མ་ལག་དེ་ད་ཆ་ཤས་དཔེར་ན་གནམ་གཤིས་དེ་ཚོ་ཡིན་ན་ ཁོ་ཅིག་གི་རླུང་བུ་དང་དྲོད་དང་ཨ་ནི་ཅིག་གི་བཞའ་ཚན་དང་རེད་བ། ཨ་ནི་ག་རེ་ཟེར་རླུང་གི་གནོན་ཤུགས་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་རེད་བ་ཚོགས་ནས་ཨ་ནི་གནམ་གཤིས་དེ་གྲུབ་ཡོང་གི་རེད་བ། ད་དེ་འདྲའི་གི་ཨ་ནི་ཅིག་ཆ་ཤས་གཅིག་ལ་ཡང་ཤུགས་རྐྱེན་འདྲ་བོ་ཅིག་ཐེབས་པ་ཡིན་ན་རེད་བ། ད་དཔེར་ན་དྲོད་ཆེན་པོ། ཨ་ནི་ག་རེ་ཟེར་ཉི་མ་ནས་དྲོད་ཡོང་བ་དེ་ད་རླུང་གིས་ཨ་ནི་ཅིག་གི་ག་རེ་ཟེར་རེད། ཤུགས་ཆེན་པོ་འཛིན་ཡོང་དུས་འདིའི་རྐྱེན་བྱས་ནས་རེད་བ། ཨ་ནི་ག་རེ་ཟེར་རེད། ང་ཚོ་རླུང་ཁམས་ནང་ལོགས་ལ་བཞའ་ཚན་འཕེལ་ཡ། ཨ་ནི་བཞའ་ཚན་འཕེལ་བ། བཞའ་ཚན་འཕེལ་བ་འདི་ལ་བརྟེན་ནས་ཨ་ནི་ས་ཆ་འགའ་ཤས་ལ་རྦད་དེ་ཨ་ནི་ཆར་ཤུགས་དྲག་པོ་ཞེ་པོ་ཅིག་རླུང་འཚུབ་དྲག་པོ་ཡོང་ཡ། ཨ་ནི་ས་ཆ་འགའ་ཤས་ལ་ཡང་ཐན་པ་བརྟེན་ནས་ཆར་པ་བཅས་མ་རྒྱག་ཡ་རེད་བ། འདི་ད་ག་རེ་ཟེར་རེད། འདི་འདྲའི་གི་ཨ་ནི་ཤུགས་རྐྱེན་བྱས་ནས་རེད་བ་ཡོང་གི་འདུག་བ། བྱས་ཙང་ད་མ་ལག་ཁྱབ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་དཔེར་ན་གནམ་གཤིས་ལྟ་བུ་ཆ་བཞག་པ་ཡིན་ན་འདི་མ་ལག་ཅིག་རེད་འདུག་བ། བྱས་ཙང་ད་འདི་ཚོ་ཨ་ནི་མ་ལག་གི་ད་མཚན་གཞི་འདི་ཚོ་བྱས། མ་ལག་གི་དཔེ་མཚོན་བྱས། ད་ང་ཚོ་སཱི་ཤེས་ཡོན་སློབ་གསོའི་གི་ད་དེ་བསླབ་གཞིའི་ནང་ལོགས་ལ་ད་ལྟ་འདི་ཡོད་རེད། རྣམ་པ་ཚོས་གཟིགས་པ་ཡིན་ན་ད་གཅིག་གི་འདི་སློབ་མ་རྣམས་ལ་ངོ་སྤྲོད་བྱེད་ཡོང་དུས་རེད་བ། མ་ལག་ཟེར་ག་རེ་རེད། ཨ་ནི་མ་ལག་ཡིན་མིན་ག་འདྲས་བལྟ་དགོས་ཀྱི་རེད་ཟེར་ལབ་ནས་བལྟ་ཐབས་རེད་བ། ད་འདི་རྣམ་པ་ཚོས་ད་བྱེད་སྒོ་དང་འབྲེལ་ནས་གནང་ན་འགྲིག་གི་རེད་བ། ད་འདི་གཅིག་གི་ཅ་ལག་ཅིག་འཁྱེར་ཡོང་ནའི་འདྲ་རེད་བ། ད་ལྟ་མ་ལག་འདི་ལ་ཡིན་གཅིག་མིན་གཅིག་ཡང་ཅ་ལག་རྡོག་རྡོག་དེ་འདྲས་ཡིན་དགོས་ཀྱི་མ་རེད། ཁོ་རང་ཨ་ནི་བྱུང་བ་དེ་འདྲས་ནི་ཁོ་མ་ལག་ཡོང་ཆོག་གི་ཡོད་རེད་ར། པྲོ་སེ་སི་དེ་འདྲས་ད་བརྒྱུད་རིམ་དེ་འདྲས་མ་ལག་ཆགས་ཐུབ་དགོས་ར། ཁོ་རང་ཆ་ཤས་དང་དེ་འདྲས་བྱས་ནས་བསྡད་ནས། བྱས་ཙང་ད་གཅིག་གི་མ་ལག་ཡིན་མིན་བརྟག་ཐབས་འདི་ལ་ང་ཚོས་ད་ཐོ་གཅིག་གི་ད་ལྟ་དེའི་ཀློག་དེབ་ནང་ལོགས་ལ་མ་ལག་རྟོག་དཔྱོད་ཀྱི་བརྗེད་ཐོ་ཟེར། ད་འདིའི་ནང་ལོགས་ལ་ཨ་ནི་ཅ་ལག་ག་རེ་ཡིན་པ་ཡིན་ནའི་འདྲ། ཡང་བྱུང་བ་ཅིག་ཡིན་ན་བྱུང་བ་འདི་ལ་ཆ་ཤས་ག་རེ་འདུག་ར། ཆ་ཤས་འདུག་མི་འདུག་ཨ་ནི་ག་རེ་ག་རེ་རེད་ར། འདི་གཅིག་ངེས་བཅུག་དེ་ནས་ཆ་ཤས་འདི་ཚོ་ནང་ཕན་ཚུན་འབྲེལ་བ་ག་འདྲས་འདུག་ར། སློབ་མ་འདི་ཚོ་བསམ་བློ་བཏང་བཅུག་ནས་ཨ་ནི་ཆ་ཤས་འདི་ཨ་ནི་གཞན་པ་འདི་དང་འབྲེལ་གྱི་འདུག་འབྲེལ་གྱི་མི་འདུག་ར། དཔེར་ན་ང་ཚོ་ལག་པ་མཛུབ་གུ་མཐེ་མོ་འདི་ར། མཐེ་བོ་འདི་དང་འབྲེལ་བ་ཡོད་རེད་ཡོད་མ་རེད་ར། ཨ་ནི་འོ་འདི་འདྲ་བསམ་བློ་བཏང་བཅུག་ན་ར། ཨ་ནི་སློབ་མ་ཚོ་ལ་བསམ་བློ་བཏང་བཅུག་དཔྱད་པ་བྱེད་བཅུག་ར། ཨ་ནི་ག་འདྲས་འབྲེལ་གྱི་འདུག་ར། ཨ་ནི་འདི་མཐེ་བོང་འདི་ལ་ཤུགས་རྐྱེན་འདྲ་བོ་ཞིག་ཐེབས་པ་ཡིན་ན་ཨ་ནི་གཞན་པ་འདི་ལ་ཤུགས་རྐྱེན་ཐེབས་ཀྱི་འདུག་མི་འདུག་ར། དེ་ནས་ཨ་ནི་ཁོ་རང་གཅིག་གི་ག་རེ་ཟེར་རེད། ཆ་ཤས་རྣམས་ཡང་ཕྱི་ལོགས་ལ་ཡོད་པའི་ཁོར་ཡུག་ལ་ཡོད་པའི་ཅ་ལག་དང་འབྲེལ་བ་ག་རེ་འདུག་འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་ད་གཅིག་གི་དཔྱད་པ་གནང་གི་ཡོད་རེད་ར། བྱས་ཙང་འདི་ཡིན་དུས་མ་ལག་ཡིན་མིན་གྱི་བརྟག་ཐབས་འདི་ཨ་ནི་བྱེད་སྒོ་གི་ཚུལ་དུ་ཨ་ནི་ཁོ་ངོ་སྤྲོད་གནང་ན་འགྲིག་གི་ཡོད་རེད་བ། དེ་ནས་སྤྱིར་བཏང་མ་ལག་གི་ད་ལྟ་མ་ལག་གི་བསམ་བློ་བཏང་སྟངས་ཟེར་དུས་སྤྱིར་བཏང་མ་ལག་ལ་ཡ་དེ་ངོས་འཛིན་འདི་འདྲས་ཅིག་བྱས། ཨ་ནི་ང་ཚོ་ད་གཅིག་གི་ག་རེ་ཟེར་རེད། ཁོ་སོ་སོ་ཡོད་སའི་གི་ཁོར་ཡུག་ནང་ལོགས་ལ་གནས་ཚུལ་ག་འདྲས་ཅིག་བྱུང་པ་ཡིན་ན་ཡང་གནས་ཚུལ་འདི་ལ་ཕར་ག་རེ་ཟེར་རེད། བརྟག་དཔྱད་བྱས་ནས་ར། མ་ལག་གི་ཐོག་ནས་བསམ་བློ་བཏང་འདི་མ་ལག་ཅིག་རེད་ཤག་རེད་མི་འདུག་ཆ་ཤས་ག་རེ་ག་རེ་རེད་འདུག་ར། ཨ་ནི་བྱུང་བ་འདི་བྱུང་རྐྱེན་འདི་ག་འདྲས་བྱུང་ཤག་འདི་བྱུང་ཡ་འདི་ག་རེ་ལ་བརྟེན་ནས་བྱུང་ཤག་ར། འོ་འདི་ད་བསམ་བློ་གཏོང་བའི་སྐབས་སུ་ང་ཚོ་ད་ལྟ་འདི་དཔེ་གཟུགས་འདི་འདྲས་ཅིག་གི་ཐོག་ནས་འཁྱགས་རོམ་གྱི་དཔེ་གཟུགས་ལ་ནི་དཔེ་གཟུགས་ཅིག་གི་ཐོག་ནས་བསམ་བློ་བཏང་གི་ཡོད་རེད་ར། ད་ལྟ་འདི་Systems Thinking Iceberg ལ་ནི་ར། འཁྱགས་རོམ་ཅིག་ད་དཔེར་ན་འཁྱགས་རོམ་ཆེན་པོ་ཅིག་ཡིན་པ་ཡིན་ན་ར། རྒྱང་ནས་ལྟ་ཡོང་དུས་ཁོ་ང་ཚོས་ག་རེ་ཟེར་རེད། ཆུ་གི་ཐོག་ལ་འཁྱགས་པ་གི་སྣེ་གཅིག་མ་གཏོགས་ཆུང་ཆུང་ཅིག་མ་གཏོགས་མཐོང་གི་མ་རེད་བ། མ་མཐོང་པ་ཡིན་ན་ཡང་ར། ཁོ་འོག་ལ་ཆུ་ཡི་ཁ་འོག་ལ་ར། ཆུའི་ངོས་དེ་འོག་ལ་རྦད་དེ་འཁྱགས་པ་གོང་བུ་ཆེན་པོ་ཞེ་པོ་ཅིག་ད་དུང་ཡོད་རེད་བ། བྱས་ཙང་ང་ཚོའི་གི་རྒྱུན་ལྡན་བྱུང་བ་དང་དེ་འདྲས་ཅིག་ག་འདྲས་ཅིག་མཐོང་པ་ཡིན་ན། གནས་ཚུལ་ག་འདྲས་ཅིག་མཐོང་པ་ཡིན་ན། གནས་ཚུལ་ཁོ་རང་ཁ་དེ་མཐོང་བ་ཙམ་དུ་མ་ཟད། ཁ་དེ་ཙམ་མཐོང་བ་རེད་མ་གཏོགས་དེའི་འོག་ལ་གནས་ཚུལ་ག་རེ་ཡོད། རྒྱབ་ལ་གནས་ཚུལ་ག་རེ་ཡོད། དེ་ང་ཚོས་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད་བ། བྱས་ཙང་ད་ལྟ་འཁྱགས་རོམ་གྱི་དཔེ་གཟུགས་འདི་ལ་བརྟེན་ནས་ར། བྱུང་བ་ག་འདྲས་ཅིག་བྱུང་པ་ཡིན་ན་བྱུང་བ་འདི་ཁོ་རང་ཁ་ཐུག་འདི་ད་ང་ཚོས་མཐོང་ཡས་ཅིག་ར། མཐོང་ཡས་ཅིག་ཡོང་གི་རེད་བ། ར། དཔེར་ན་ད་ལྟ་events ལབ་ཡས་དེ་བྱུང་བ་འདི་རེད། དཔེར་ན་ང་ཚོ་ད་ཅིག་ན་ཚ་འདྲ་བོ་ཅིག་ལ་དཔེ་སྦྱར་ནས་བཞག་པ་ཡིན་ན་ར། ཁ་ཐུག་འདི་ལ་ཆམ་པ་བཟོ་འདྲ་ཅིག་བརྒྱབ་ན་ཆམ་པ་བརྒྱབ་ཡས་དེ་ཁོ་བྱུང་བ་འདི་རེད་ར། ཁ་ཐུག་ང་རང་ཚོ་གི་མྱོང་བསྡད་ཡས་མཐོང་བསྡད་ཡས་དེ་ར། ད་འདི་འདྲའི་གི་ད་ཆམ་པ་རྒྱག་ཡས་འདི་གི་ཨ་ནི་འོག་ལ་ར། འདི་གི་ད་ག་རེ་ཟེར་རེད། ང་ཚོ་ཆམ་པ་འདི་ཡོང་ཡས་འདི་ག་རེ་བྱས་ནས་ཡོང་ཤག་ལངས་ཡས་འདི་ག་རེ་བྱས་ནས་ལངས་ཤག་ཨ་ནི་མར་དཔྱད་པ་བྱེད་འགྲོ་ན་ར། ཨ་ནི་རིམ་པ་གཉིས་པ་དེ་ལ་བབས་ནས་ཨ་ནི་བྱ་སྤྱོད་ཀྱི་འགྲོས་ཟེར་ནས་འདྲ་གོམ་པ་ར། ད་ང་ཚོ་བྱུང་བ་འདི་བྱུང་ཡས་འདི་ར། འདི་ཁ་ཐུག་གི་ད་ང་ཚོ་ནད་རྟགས་བཟོ་འདྲ་འདི་ར། ནད་ཀྱི་ནད་རྟགས་བཟོ་འདྲ་འདི་རེད། ད་ཅིག་ཚ་བ་འཕར་ཡ། དཔེར་ན་ཚ་བ་འདྲ་བོ་ཅིག་འཕར་བ་ཡིན་ན་ཚ་བ་འཕར་ཡ་ལྟ་བུ་འདི་ཁོ་བྱུང་བ་འདི་བྱས། ཁ་ཐུག་སྔོན་དེ་ང་ཚོ་ཁ་ཐུག་མཐོང་བསྡད་འདི་བྱས། ད་འདི་ཚ་བ་འདི་ག་བ་ལ་ག་རེ་ལ་བརྟེན་ནས་ཨ་ནི་འཕར་བ་རེད་ལབ་པ་ཡིན་ན། ད་འདི་གི་རྒྱུ་འདི་ར། ཨ་ནི་ང་ཚོ་ད་ལྟ་ཁ་ཐུག་མཐོང་མ་ཐུབ་ཡ་འདི་རེད་ར། ད་འདི་གཅིག་བྱས་ན་ དེ་བ་ཅིག་ལ་ད་མཆིན་པ་དེ་བ་ཅིག་ལ་གཉན་ཁ་འདྲ་བོ་རྒྱག་ཡོད་སྲིད་ཀྱི་རེད་ར། གཅིག་བྱས་ན་ཡང་ཁོ་ག་རེ་ཟེར་དགོས་རེད། ཨ་ནི་གློ་བ་ལ་སྐྱོན་རྒྱག་ད་གང་ཅི་ནང་ཁྲོལ་ག་རེ་ཡིན་ནའི་ར། དེ་འདྲས་ཅིག་ལ་སྐྱོན་ཞུགས་ནས། འདི་ཨ་ནི་སྐྱོན་ཞུགས་པ་འདི་གི་ད་རྣམ་འགྱུར་མ་སོང་ན་འདི་ད་ཚ་བ་འབར་ཡ་འདི་ར། འབྱུང་བ་འདི་ར། བྱས་ཙང་འབྱུང་བ་ག་འདྲས་ཅིག་བྱུང་པ་ཡིན་ན་ཡང་འདི་གི་འོག་དེ་ལ་ཨ་ནི་ང་ཚོའི་བྱ་སྤྱོད་ཀྱི་འགྲོས་ཅིག་ཡོད་རེད་ར། ཅིག་གི་དཔེར་ན་ལུང་པ་ཅིག་ནང་ལོགས་ལ་འཁྲུག་པ་འདྲ་བོ་ཤོར་བ་ཡིན་ན་ར། འཁྲུག་པ་ཤོར་ཡ་འདི་ཁ་ཐུག་གི་འབྱུང་བ་རེད་ར། ད་འདི་འོག་ལ་ར་འབྱུང་བ་འདི་ག་བ་ནས་ཡོང་གི་འདུག་ཟེར་ན་ནི་རྩད་གཅོད་བྱེད་འགྲོ་བ་ཡིན་ན་ད་འདི་བྱ་སྤྱོད་ཀྱི་འགྲོས། ད་patterns of behavior ར། ང་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་སྤྱོད་ལམ་གྱི་ད་འགྲོས་བཟོ་འདྲ་ཅིག་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ཁོ་ཅིག་གི་འཁྲུག་པ་ལངས་ཡ་དེ་ཡོང་བསྡད་ཡ་ར། བྱས་ཙང་འདི་ཡིན་དུས་དཔེར་ན་ཚ་བ་འདྲ་བོ་ཅིག་འཕར་བ་ཡིན་ན་ཚ་བ་འཕར་ཡ་དེ་ཁོ་ནད་རྟགས་འབྱུང་བ་དེ་རེད་དེ། འདི་གི་འོག་ལ་ད་ང་ཚོ་བྱ་སྤྱོད་ཀྱི་འགྲོས་ཟེར་ན་འདི་ག་རེ་ལབ་ན། ད་ཅིག་གི་ན་ཚ་རྙིང་པ་ག་རེ་ཡིན་ན་ཡོང་ཆོག་གི་རེད་བ། ཡང་ཆམ་པ་འདྲ་བོ་བརྒྱབ་པ་ཡིན་ན་ཆམ་པ་ལངས་ཡ་དེ་ག་རེ་བྱས་ནས་ལངས་པ་རེད་ཟེར་ལབ་པ་ཡིན་ན། ད་གཟུགས་པོ་དཔེ་ཐང་ཆད་རེད་བ། ཨ་ནི་ཅིག་ལས་ཀ་མང་པོ་འདྲ་བོ་བྱས་གཟུགས་པོ་ཐང་ཆད་ནས་ཨ་ནི་ཁོ་ཁ་ཐུག་དེ་ལ་ཨ་ནི་རྐྱེན་ཅིག་གི་ཕྲ་མོ་ཅིག་འཕྲད་ཡོང་དུས་དེའི་རྐྱེན་བྱས་ནས་ཆམ་པ་ལངས་ཡ་རེད་བ། དེ་ཡིན་དུས་ད་འོག་གི་ད་ལྟ་pattern of behavior ལབ་དེ་འོག་གི་འགྲོས་དེ་རེད་བ། དེ་ག་རེ་ཟེར་དགོས་རེད། ད་ང་ཚོ་རྒྱུ་མ་སོང་ན་ད་རྒྱུ་མར་རྩད་གཅོད་བྱེད་ཡ་དེ་བྱས་རེད་བ། ད་དེ་འདྲའི་གི་འགྲོས་ཡོང་ཡ་ཅིག་རེད་བ། འགྲོས་ཡོང་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་མ་ལག་གི་བཀོད་པ་ཟེར་དུས་ད་མ་གི་systemic structures རེད་བ། ཨ་ནི་བཀོད་པ་ཅིག་ལ་བརྟེན་ནས་རེད་བ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་ཅིག་གི་དཔེར་ན་སྔོན་མ་ང་ཚོ་ད་རྒྱ་གར་དང་བོད་པ་བོད་མི་ཚོ་འཁྲུག་པ་ཤོར་བསྡད་ཅིག་རེད་བ། འདི་བྱུང་བ་འདི་རེད་བ། འདི་འཁྲུག་པ་ཡོང་ཡ་འདི་ནི་ག་རེ་ཟེར་དགོས་རེད། ག་འདྲས་ཅིག་ནས་ཡོང་བ་རེད་ལབ་པ་ཡིན་ན་རེད་བ། བྱ་སྤྱོད་ཅིག་གི་ཐོག་ནས་ད་འདིའི་སྐབས་སུ་ད་ཁོ་འཁྲུག་པ་བསླང་མཁན་སུ་ཡིན་ན་ཁོ་རང་ཚོ་གི་ད་བྱེད་སྟངས་ཅིག་གི་ཐོག་ནས་རེད་བ། བྱ་སྤྱོད་གོམས་པ་རེད་བ། འགྲོས་ཅིག་གི་ཐོག་ནས་འདི་ཡོང་བ་རེད། ད་ཡིན་ནའི་འདི་འདྲའི་འདི་རེད་བ། ཨ་ནི་ཁོ་འགྲོས་འདི་ཡ་ག་འདྲས་ཡོང་བ་རེད་ལབ་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ཆགས་བཀོད་རེད་བ། སྤྱི་ཚོགས་ཀྱི་བཀོད་པ་ཅིག་གི་ཐོག་ནས་ཅིག་གི་ཡོང་བསྡད་ཀྱི་འདུག་བ། རེད་བ། འདི་བྱས་ཙང་ཅི་ཅི་མ་ལག་གི་བཀོད་པ་ཟེར་ལབ་དུས་འོག་གི་ད་གཞི་མ་ལ་ཡོད་བསྡད་མཁན་གྱི་ད་སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་ལབ་དགོས་རེད་བ། འོ་འདི་འདྲས་ཅིག་ལ་ཨ་ནི་ད་ལྟ་systemic structure ལབ་ཡ་དེ་བྱས། ད་འདི་འདྲས་ཀྱི་systemic structure འདི་ཡང་རེད་བ། མ་ལག་གི་བཀོད་པ་འདི་ཡང་ག་བ་ལ་ཡོང་གི་རེད་ཟེར་ལབ་ན། ཨ་ནི་བསམ་བློའི་དཔེ་གཟུགས་ཟེར་ལབ་ད་ལྟ་mental model ལབ་ཀྱི་རེད་བ། Mental model བློ་ཡི་གོམས་པ་ཅིག་གི་ཐོག་ནས་རེད་བ། ཡོང་བསྡད་ཀྱི་འདུག་ད་དཔེར་ན་ང་ཚོས་ད་ག་རེ་ཟེར་དགོས་རེད། ང་ཚོས་དཔེར་ན་རེད་བ། སློབ་གྲྭའི་གི་ཁོར་ཡུག་ད་གཙང་མ་མེད་ནས་རེད་བ། བཙོག་པ་ཞེ་པོ་བྱས་དྲི་མ་འདྲ་བོ་ཅིག་ཞེ་པོ་རྒྱག་གི་ཡོད་ན། དྲི་མ་ཁ་ཡ་དེ་ད་ཁོ་བྱུང་བ་དེ་བྱས་རེད་བ། ལྷགས་པ་ཅིག་བརྒྱབ་ནས་དྲི་མ་ཁ། ད་དྲི་མ་ཁ་ནི་ང་ཚོ་མ་སྐྱིད་པ་ཆགས་རེད་བ། དེ་འདྲའི་གི་ད་དྲི་མ་དེ་ཡོང་ས་ག་བ་ནས་ཡོང་རེད་ཟེར་ན། ཕ་གི་ད་གད་སྙིགས་ཟེར་ནས་ད་རྫབ་དོང་ད་གད་སྙིགས་གཡུག་བཞག་པ་དེ་ནས་ཡོང་གི་ཡོད་རེད་བ། འདི་ང་ཚོའི་གི་ད་བྱ་སྤྱོད་ཀྱི་འགྲོས་རེད་བ། ད་གད་སྙིགས་ག་བ་མཐོང་ཚད་ལ་གཡུག་བཞག་ཡ་རེད་བ། འདི་ད་ཁོ་ང་ཚོའི་གི་བྱ་སྤྱོད་ཀྱི་འགྲོས་དེ་བྱས། བྱ་སྤྱོད་ཀྱི་གོམས་གཤིས་དེ་བྱས། ང་ཚོའི་གོམས་གཤིས། འདི་འདྲའི་གི་གོམས་གཤིས་འདི་ཆགས་ཡ་འདི་ག་རེ་ཆགས་དགོས་རེད་ཟེར་ལབ་ན། སློབ་གྲྭ་ཁོ་རང་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གད་སྙིགས་ཡིན་ན་གད་སྙིགས་གཡུག་ས་ཏག་ཏག་མེད་པ་རེད་བ། ཨ་ནི་ཅིག་གི་སློབ་གྲྭ་ཁོ་རང་ནང་ལོགས་ལ་ད་གད་སྙིགས་གཡུག་ན་འགྲིག་གི་མེད་པའི་འདི་འདྲའི་གི་རིག་གཞུང་ཅིག་མེད་པ། གད་སྙིགས་དེ་ཚོ་ཚང་མ་ད་ཅིག་གི་ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་ལ་གཡུག་ཆོག་གི་མེད་པ། འདི་འདྲའི་གི་འགྲོ་སྟངས་ཅིག་མེད་པ་རེད་བ། བསླབ་བྱ་མེད་པ། ཨ་ནི་ཅིག་གི་ང་ཚོ་རིག་གཞུང་མེད་པ་རེད་བ། འདི་མ་ལག་གི་བཀོད་པ་དེ་ཆགས་སོང་ཨ། འདི་འདྲའི་གི་ད་མ་ལག་བཀོད་པ་ཡོང་ཡ་དེ་རེད་བ། ཨ་ནི་སྤྱིར་བཏང་ག་རེ་ཟེར་དགོས་རེད། ང་ཚོ་འཕྲོད་བསྟེན་ལ་དོ་སྣང་མེད་དེ་རྐྱེན་གྱིས། འཕྲོད་བསྟེན་ལ་ད་འདི་དོ་སྣང་མེད་པ། ཡང་ན་གད་སྙིགས་གཡུག་ཡ་དང་བཙོག་པ་ཆགས་ཡ་འདི་ད་འཕྲོད་བསྟེན་དང་འབྲེལ་བ་མེད་པ་འདི་འདྲའི་གི་ད་བསམ་བློ་བཏང་ན་ཅིག་རེད་བ། འདི་ཡོང་ཆོག་གི་རེད། ཡང་ཅིག་འདི་ལས་ཀྱང་གཏིང་ཟབ་ཏུ་འགྲོ་བ་ཡིན་ན། ཨ་ནི་སོ་སོའི་ད་རང་ཁོ་རང་གི་སོ་སོ་གཅིག་པོ་གི་ཆེད་དུ་བསམ་བློ་བཏང་ཡ་འདི་འདྲའི་གི་བསམ་བློའི་འགྲོས་ཅིག་གི་ཐོག་ནས་ཨ་ནི་ཡོང་ཆོག་གི་རེད་བ། བྱས་ཙང་མར་ཐུག་འགྲོ་ན། ཨ་ནི་བསམ་བློའི་འགྲོས་འདི་འདྲས་ཅིག་ད་ང་རང་ཨ་ནི་སྟབས་བདེ་བོ་ཅིག་དང་ཅིག་ལས་སླ་པོ་ཅིག་བྱུང་ན། ད་གཞན་པ་ག་རེ་བྱུང་ན་བྱུང་བསམ་པའི་བསམ་བློ་འདི་འདྲས་ཅིག་ལ་ཕར། ང་ཚོ་ད་རང་གཅེས་འཛིན་ལབ་དགོས་ར། རང་ཤེད་ཚ་པོ་གི་བསམ་བློ་འདི་འདྲས་ཅིག་ལ་ཕར་ཐུག་འགྲོ་ཡ། ད་འདི་mental model འདི་རེད་ར། བསམ་བློའི་གི་དཔེ་གཟུགས་འདི་བྱས། བསམ་བློའི་གི་གོམས་པ་འདི་བྱས། འདི་འདྲས་ཀྱི་བསམ་བློའི་གོམས་པ་འདི་གི་ཐོག་ནས་ད་ཁོ་རིག་གཞུང་ཅིག་ཆགས་ར། ཨ་ནི་རིག་གཞུང་འདི་གི་ད་འདི་རིག་གཞུང་འདི་ད་མ་ལག་གི་བཀོད་པ་བཟོ་འདྲ་ཅིག་རེད་བ། ཨ་ནི་འདི་ལ་བརྟེན་ནས་ཨ་ནི་ཁོ་འདིའི་ནང་གི་ཨ་ནི་ཁོར་ཡུག་ཟེར་ནའི་འདྲ། རིག་གཞུང་འདིའི་ནང་ལོགས་འཚར་ལོངས་བྱེད་མཁན་འདི་ཚོ་གི་ཁོ་བྱ་སྤྱོད་ཀྱི་འགྲོས་ཅིག་གོམས་པ་ཅིག་སླེབས། ཨ་ནི་འདི་ལ་བརྟེན་ནས་ཨ་ནི་ཁོ་ ག་རེ་ཟེར་རེད། ང་ཚོ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། བྱས་ཙང་ད་ལྟ་མ་ལག་གི་འཁྱགས་རོམ་དཔེ་གསུམ་འདི་ནང་ལོགས་ལ་བྱུང་བ་ག་འདྲས་ཅིག་བྱུང་པ་ཡིན་ནའི་འདྲ། གནས་ཚུལ་ག་འདྲས་བྱུང་པ་ཡིན་ན་གནས་ཚུལ་འདི་ཁོ་བསམ་བློ་བཏང་ཡ་འདི་ཁ་ཐུག་ཁོ་རང་ཁ་ངོས་ལ་ག་རེ་ཡོད་པ་འདི་ཙམ་མ་ཡིན་པ་འོག་ལ་ག་རེ་ཡོད་པ་འདི་བསམ་བློ་བཏང་ཡ་ད་ཅིག་གི་བཏང་ཡ་གི་ག་རེ་ཟེར་རེད། འདི་རེད། བསམ་བློ་གཏོང་སྟངས་ཀྱི་དཔེ་གསུམ་ཅིག་རེད་བ། བྱས་ཙང་ད་འདི་ད་ལྟ་མ་ལག་གི་བསམ་བློ་བཏང་སྟངས་ནང་ལོགས་ལ་ཡང་དཔྱད་པ་འདི་བྱེད་སྟངས་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་སྤྱིར་བཏང་མ་ལག་གི་བསམ་བློ་བ་ཞིག་ཡིན་པ་ཡིན་ན་ཁོ་རང་གི་བསམ་བློའི་གོམས་གཤིས་དེ་ག་འདྲ་ཅིག་ཡིན་དགོས་ཀྱི་རེད་ལབ་པ་ཡིན་ན། ད་ད་ལྟ་དེ་ལ་ག་རེ་ཟེར་རེད། མང་པོ་ཅིག་བྲིས་འདུག་ཨ། འདི་ད་འདི་ཚོ་ཚང་མ་ད་མ་ལག་གི་བསམ་བློ་བཏང་སྟངས་ཅིག་ཡིན་པ་ཡིན་ན། དཔེར་ན་གནས་ཚུལ་ཁྱབ་ཆེ་ས་ནས་བསམ་བློ་བཏང་སྟངས་བསམ་བློ་བཏང་ཡ། ད་འདི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་holistic view དགོས་རེད། ཁྱོན་ཡོངས་ནས་བསམ་བློ་བཏང་སྟངས་ཅིག་རེད་བ། ཅིག་ང་ཚོ་ལ་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་ལམ་སང་ཁ་ཐུག་དེ་ལ་མཛུབ་གུ་ཅིག་རྒྱུ་འདི་གིས་བྱས་སོང་ཟེར་ལབ་ནས་མཛུབ་གུ་བཙུགས་ཡ་མ་ཡིན་པ་རེད་བ། ཁོ་ཁྱབ་ག་རེ་ཟེར་རེད། ཁྱབ་ཆེ་ས་ནས་ཕར་བསམ་བློ་བཏང་པ་ཡིན་ན་རེད་བ། དེ་ཁོ་རྒྱུ་གཅིག་རྐྱེན་གཅིག་གིས་ཨ་ནི་འབྲས་བུ་སྐྱེད་པ་ཅིག་ཡོང་གི་ཡོད་མ་རེད་བ། རྒྱུ་དང་རྐྱེན་མང་པོ་ཚོགས་ནས་འབྲས་བུ་སྐྱེད་དགོས་རེད་བ། དེ་ཡིན་དུས་ད་ཅིག་མི་གཅིག་གིས་རང་ལ་ཚིག་ངན་ཅིག་ལབ་ནས་སོ་སོ་སེམས་ལ་ཕོག་ཡོད་ན་རེད་བ། ཁ་ཐུག་དེ་ད་ཁོ་གིས་ཚིག་ངན་ལབ་པ་སོང་ཙང་ཨ་ནི་སྡུག་ཅག་རེད། ཁོ་གཅིག་རེད་ཟེར་ན་ནི་ཁོ་ལ་ལུང་བསྟན་ག་རེ་ཡིན་ན་བྱས་པ་ཡིན་ན་ཁོ་རྒྱུ་གཅིག་རང་གཅིག་ལ་མ་གཏོགས་ལྟ་གི་ཡོད་མ་རེད་བ། འདིའི་རྒྱབ་ལོགས་ལ་རྒྱུ་མང་པོ་རེད། ཁོ་རང་གིས་ཚིག་ངན་ལབ་དགོས་ག་རེ་རེད། འདི་སོ་སོའི་གི་བྱེད་སྟངས་མ་འགྲིག་པ་ག་རེ་བྱས་ཤག་རེད་བ། ཨ་ནི་ད་རིང་ཁ་ཐུག་དེ་ལ་སོ་སོའི་གི་བྱེད་སྟངས་མ་འགྲིག་པ་བྱས་མེད་ན་ཡང་གཅིག་གི་འདས་པའི་དུས་ཚོད་གཅིག་ལ་སོ་སོའི་གི་བྱེད་སྟངས་མ་འགྲིག་པ་གཅིག་གིས་ཁོ་ལ་ཕོག་ཐུག་འགྲོ་ཡ། ཨོ་དེ་འདྲ་ཡོང་གི་ཡོད་རེད་བ། རེད་བ། འདི་ཡིན་དུས་རེད་བ། བྱས་ཙང་གཅིག་གི་ང་ཚོའི་མ་ལག་གི་བསམ་བློ་བཏང་མཁན་གཅིག་ཡིན་ན་ཁྱབ་ཆེ་ས་ནས་བསམ་བློ་བཏང་དགོས་རེད་བ། དེ་ནས་ཨ་ནི་གོ་རྟོགས་ད་སོ་སོ་གནས་ཚུལ་ལ་གོ་རྟོགས་ཨ་ནི་ཟབ་ཏུ་གཏོང་ཡ་གི་ཆེད་དུ་ལྟ་སྟངས་བསྒྱུར་ནས་བ། ཕྱོགས་འདི་ནས་ལྟ། ཕྱོགས་ཕ་ནས་ལྟ་ཡ། འོ་འདི་འདྲ་དང་། ཨ་ནི་ག་རེ་ཟེར་རེད། གཅིག་གི་མ་ལག་གི་བཀོད་པ་ད་ད་གིན་ཞུས་པ་ནང་བཞིན་འདི་ལས་ད་བྱ་སྤྱོད་ད་དེ་ང་ཚོ་མང་པོ་ཐོན་གྱི་ཡོད་རེད། རྣམ་འགྱུར་མང་པོ་ཐོན་གྱི་ཡོད་རེད། འབྲས་བུ་མང་པོ་ཐོན་གྱི་ཡོད་རེད། འདི་ག་རེ་ཟེར་རེད། འདི་ཚོ་ད་བསམ་བློ་བཏང་ཡ་འདི་མ་ལག་གི་བསམ་བློ་བ་གཅིག་རེད་བ། ད་འདིའི་ནང་ལོགས་ནས་དེ་གནད་འགག་ཆེ་འདྲ་བོ་ཅིག་ཞུས་པ་ཡིན་ན་གཅིག་དེ་ད་གནས་ཚུལ་ཁྱབ་ཆེ་ས་ནས་བཤད་པ་བྱས་ཏེ་བྱས། དེ་ནས་མ་ལག་གི་བཀོད་པ་ལས་དེ་ཡི་བྱ་སྤྱོད་དང་རྣམ་འགྱུར་ཨ་ནི་ཐོན་ག་འདྲས་ཐོན་གྱི་འདུག་འདི་ལ་བསམ་བློ་བཏང་ནས་རེད་བ། སྤྱིར་བཏང་སློབ་གྲྭའི་གི་ད་ཁོར་ཡུག་ཟེར་ནའི་འདྲ། སློབ་གྲྭའི་གི་རིག་གཞུང་གཅིག་ཡོད་པ་ཡིན་ན་དེ་འདྲའི་གི་རིག་གཞུང་འདི་ད་སློབ་གྲྭ་འདི་ཡི་བཀོད་པ་ཆགས་བསྡད་ཡོད་རེད་བ། སི་ཊྲག་ཅར་ཆགས་དགོས་རེད་བ། སི་ཊྲག་ཅར་འདི་ལས་ཨ་ནི་སྤྱོད་པ་ག་རེ་ཐོན་གྱི་འདུག་བ། འདི་ལས་རྣམ་འགྱུར་འདྲ་བོ་འབྲས་བུ་ག་རེ་ཐོན་གྱི་འདུག་འདི་བསམ་བློ་བཏང་ཡ་འདི་གཅིག་ཆགས་དགོས། གལ་ཆེན་པོ་གཅིག་རེད་དོ། དེ་ནས་རྒྱུ་འབྲས་ཀྱི་འབྲེལ་བའི་ད་རྙོག་འཛིང་རང་བཞིན་ངོས་བཟུང་བ། ད་དེ་རྒྱུ་དང་འབྲས་བུ་ཟེར་དེ་རྒྱུ་གཅིག་གིས་འབྲས་བུ་གཅིག་སྐྱེད། འདི་འདྲས་བྱས་ནས་འགྲོ་བསྡད་པ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། ང་ཚོ་ད་ཅིག་ག་རེ་ཟེར་རེད། ནང་པའི་གཞུང་གི་ནང་ལོགས་ལ་ཡང་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡོང་དུས་རྒྱུ་དུ་མ་ཚོགས་པ་ལ་བརྟེན་ནས་འབྲས་བུ་འབྱུང་གི་ཡོད་པ། རྒྱུ་གཅིག་གིས་འབྲས་བུ་གཅིག་སྐྱེད་པ་མ་ཡིན་པར་རྒྱུ་མང་པོ་ཚོགས་ནས་འབྲས་བུ་སྐྱེ་ཡོང་གི་རེད། འབྲས་བུ་སྐྱེ་དེ་ཡང་འབྲས་བུ་གཅིག་མ་རེད། འབྲས་བུ་དུ་མ་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ད་རྒྱུ་འབྲས་ཀྱི་འབྲེལ་བ་དེ་དཔེ་རྙོག་འཛིང་གི་རང་བཞིན་ཆགས་བསྡད་ཡོད་རེད། དཔེ་མགོ་རྙོག་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་བྱས་ཙང་དེ་ཡིན་དུས་མ་ལག་གི་བསམ་བློ་བཏང་མཁན་ཅིག་གིས་རྒྱུ་གཅིག་དང་འབྲས་བུ་གཅིག་ན་ཟེར་ནའི་འདྲ། རྐྱེན་གཅིག་ལ་བསམ་བློ་བཏང་ནས་བསྡད་བསྡད་པ་མ་ཡིན་པ། ཁོ་གུ་ཡངས་པོ་བྱས་ནས་ཨ་ནི་རྒྱུ་འབྲས་ཀྱི་ད་འབྲེལ་བ་འདི་སྐོར་ལ་བསམ་བློ་བཏང་ཡ་དེ་གཅིག་རེད། དེ་ནས་གནད་དོན་གང་ཡིན་ཡང་དེ་ལ་ཆ་ཡོངས་ནས་བསམ་པ། ད་འདི་holistic perspective ལབ་ཡ་དེ་ཡོང་ཡ་དེ་བྱས། དེ་ནས་འབྲས་བུ་ལ་ཡང་ཨ་ནི་འབྲས་བུ་དེ་ལ་ད་འཕྲལ་གྱི་འབྲས་བུ་གཅིག་དང་ཕུགས་ཀྱི་འབྲས་བུ། ཕུགས་ཐག་རིང་པོ་གི་འབྲས་བུ་གཅིག་ནི་གཉིས་ཡོང་གི་རེད་བ། དེ་ཚོ་ཡང་བསམ་བློ་བཏང་ནས་རེད་བ། ཁ་ཐུག་ཁ་ཐུག་གི་ཨ་ནི་འབྲས་བུ་གི་དོན་དག་ལ་ཁ་ཐུག་དཔེར་ན་ཁ་ཐུག་དེ་ལ་སོ་སོ་སྐྱིད་པོ་ཡོང་ཡ་ཆེད་དུ་ལས་ཀ་ཅིག་བྱས་པ་ཡིན་ན། འདིའི་གི་ད་ལས་ཀ་བྱས་པ་འདི་ལ་བརྟེན་ནས་རྗེས་ལ་ནི་དཀའ་ངལ་འཕྲད་ཡ་དེ་འདྲས་ང་ཚོ་ད་སློབ་ཕྲུག་ག་རེ་ཟེར་རེད། ཚང་མས་ཤེས་ཀྱི་རེད་བ། ད་ཁ་ཐུག་དེ་ལ་སྒྲིག་འཛུགས་འགལ་ནས་སྒྲིག་འཛུགས་ཅིག་འགལ་འགྲོ་དུས་ག་རེ་ཟེར་ན་ཁ་ཐུག་དེ་ལ་བདེ་བ་ཅིག་ལ་ཆགས་ནས་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་འདི་བྱས་པ་ལ་བརྟེན་ནས་ཨ་ནི་རྗེས་ལ་རེད་བ། ཨ་ནི་སོ་སོ་དཀའ་ངལ་འཕྲད་ཡ་དང་ཅིག་རྙོག་དྲ་ཡོང་ཡ་མང་པོ་ཡོང་གི་ཡོད་རེད་བ། འདི་འཕྲལ་གྱི་ཨ་ནི་འབྲས་བུ་ལ་བསམ་བློ་བཏང་མ་གཏོགས་ཕུགས་ཀྱི་འབྲས་བུ་ལ་བསམ་བློ་བཏང་ཡོད་མ་རེད་བ། ད་ནང་བཞིན་ང་ཚོས་དཔེར་ན་ཅིག་མངར་མོ་དགའ་མཁན་ཅིག་ཡིན་ན་མངར་མོ་ཞེ་པོ་ཅིག་ཟ་བསྡད་ཡོད་རེད། མངར་མོ་ཟ་ཡ་དེ་ཁ་ཐུག་དེ་ལ་རེད་བ། རོ་མངར་མོ་དེ་གིས་ད་སོ་སོར་ཚིམ་པ་ཅིག་སྐྱེ་གི་ཡོད་རེད། འདི་ལ་བསམ་བློ་བཏང་བ་མ་གཏོགས་དེ་མངར་མོ་མང་པོ་ཟ་བ་དེ་གིས་ཕུགས་ལ་ཨ་ནི་ག་རེ་འཕྲོད་བསྟེན་ལ་སོ་སོ་གི་ཨ་ནི་ལུས་པོའི་འཕྲོད་བསྟེན་ལ་ག་འདྲས་གྱོང་རག་གི་རེད། སྐྱོན་ག་རེ་རྒྱག་གི་རེད། དེ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་མ་ལག་གི་བསམ་བློ་བ་ཅིག་ཡིན་ན་འཕྲལ་གྱི་ཨ་ནི་ཁ་ཐུག་དེ་ལ་ད་ག་རེ་ཟེར་རེད། འབྲས་བུ་ག་རེ་ཡོང་གི་འདུག་ཡང་ཕུགས་རྒྱང་རིང་པོ་ལ་འབྲས་བུ་ག་རེ་ཡོང་གི་འདུག་འདི་གཉིས་ཀ་ཨ་ནི་བསམ་བློ་བཏང་ཐུབ་མཁན་གཅིག་དེ་ནས་མ་ལག་བསམ་བློ་བཏང་ཡ་གཅིག་ལ་རེད་བ། ཀུན་སློང་མེད་བཞིན་དུ་འབྱུང་སྲིད་པའི་འབྲས་བུ། ད་འདི་unintended consequences ལབ་ཡ་དེ་རེད་བ། Unintended consequences ལབ་ན་ ཅིག་གི་ཆེད་མངགས་ཅིག་གི་མ་བྱས་ནས་ཨ་ནི་འབྲས་བུ་ཡོང་བསྡད་ཅིག་རེད་བ། དཔེར་ན་ད་ལྟ་འདིའི་རི་མོ་འདི་ནང་ལོགས་ལ་ཨ་ནི་unintended consequences་དེ་སྙིང་རྗེ་མོ་བསྟན་འདུག་ཨ། ད་ཨ་ཅག་དེ་ད་མེ་ཤོར་ནས་ཡང་ནི་མར་མཆོངས་པ་རེད་བ། མཆོངས་ཡོང་དུས་ཁོང་ཚོས་མ་གི་ག་རེ་ཟེར་དགོས་རེད། མ་གི་གཟིམ་ས་དེ་ད་འགྱིག་གིས་བཟོས་པ་སོང་ཙང་མོས་ཨ་ནི་མཆོངས་ནས་ཨ་ནི་ཡར་ཡང་བསྐྱར་སྒེའུ་ཁུང་ཅིག་ནང་ལ་ཡར་ཁོ་རང་འཛུལ་འགྲོ་འདུག་ཨ། ད་འདི་unintended consequences་རེད་བ། ཁོ་རང་འདི་འདྲའི་འཛུལ་དགོས་བསམ་བསམ་ཡོད་མ་རེད་རེད་བ། ཡིན་ན་ཡང་ཁོ་འདི་ནང་ལ་ཤོར་འགྲོ་རེད་བ། ད་ང་ཚོའི་གི་བྱ་སྤྱོད་བྱས་མང་པོ་ཅིག་ལ་unintended consequences་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོའི་བསམ་བློ་དེ་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་འདི་འདྲའི་གི་ད་ཞོར་འབྲས་ལབ་དགོས་རེད། ཞོར་གྱི་འབྲས་བུ་འདི་འདྲའི་ག་རེ་ཡོང་གི་ཡོད་རེད། འདི་ཚོའི་བསམ་བློ་བཏང་མ་ཐུབ་པ་ཡིན་ན་རེད་བ། ཨ་ནི་ཁ་ཐུག་དེ་ལ་དཔེར་ན་རླུང་ཅིག་ལངས་ནས་ཅིག་གི་ཚིག་ངན་འདྲ་བོ་ཅིག་ལབ་ན་རེད་བ། ཚིག་ངན་ལབ་ས་དེ་ཕར་ཕྱོགས་དེ་ལ་ཕོག་པ་ཙམ་དུ་མ་ཟད་ཡང་ག་རེ་ཟེར་དགོས་རེད། ཁོའི་གི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་འདི་ཚོ་ལ་ཡང་ཕོག་ཐུག་འགྲོ་ཡ་ཅིག་འདི་ཕོག་ཐུག་འགྲོ་བ་ལ་བརྟེན་ནས་སོ་སོ་ལ་གྱོང་རག་ཡ་རེད་བ། འོ་འདི་འདྲའི་ཅིག་ནས་ད་ང་ཚོའི་གི་ད་ཅིག་གི་སོ་སོའི་ད་ཅིག་སེམས་མྱོང་དྲག་པོ་ཅིག་སྐྱེས་ནས་རེད་བ། འདི་འདྲའི་གི་ཨ་ནི་གཞན་དབང་དུ་འགྲོ་ནས་བྱ་སྤྱོད་བྱས་འདི་ཚོ་མང་པོ་ཅིག་ལ་unintended consequences་དེ་ཡོང་གི་འདུག་བ་རེད་བ། བྱས་ཙང་ད་འདི་ཨ་ནི་འདི་ཚོས་དཔྱད་པ་བྱས་ནས་བསམ་བློ་བཏང་ཐུབ་པ་ཡིན་ན་ད་འདི་མ་ལག་གི་བསམ་བློ་བ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཚོ་དེ་ད་གནད་འགག་ཆེ་དེ་བྱས་བ། དེ་ནས་མ་ལག་གི་བསམ་བློ་བཏང་སྟངས་དང་འབྲེལ་བའི་ག་རེ་ཟེར་གནད་དོན་གཅིག་དེ་ག་རེ་རེད་ལབ་ན་ཡང་ང་ཚོ་feedback loop་ལབ་ཀྱི་འདུག་ཨ་ནི་ལྡོག་སོ་བྱེད་ཡ་ཅིག་རེད་བ། ད་ཅིག་feedback loop་ལབ་དུས་བྱ་བ་ཅིག་བྱས། ཨ་ནི་བྱ་བ་འདི་ལ་བརྟེན་ནས་ཨ་ནི་འབྲས་བུ་ཅིག་བྱུང་། ཨ་ནི་འབྲས་བུ་འདི་གིས་ཡང་སྔར་གྱི་བྱ་བ་འདི་ལ་ཡང་ཚུར་ཤུགས་རྐྱེན་སྤྲད། སྔར་གྱི་བྱ་བ་ཟེར་ལབ་དགོས་རེད། འདི་ལ་ཤུགས་རྐྱེན་སྤྲད་རེད་བ། འདི་ལ་ད་ང་ཚོ་ག་རེ་ཟེར་རེད། ལྡོག་སོའི་འཁོར་ལོ་ཟེར་ནས་འགྲིག་གི་ཡོད་རེད་བ། བྱས་ཙང་ད་འདི་ལ་feedback loop་འདི་ལ་གཉིས་ཡོད་རེད་བ། positive་དང་negative་ལ་ནི་གཉིས་ཡོང་གི་རེད། ཨ་ནི་positive་འདི་ལ་ང་ཚོ་ད་སྣོན་པའི་ལྡོག་སོ་རེད་བ། ཨ་ནི་negative་འདི་ལ་འཕྲི་བའི་ལྡོག་སོ་ཟེར་ལབ་ནི་འདུག་ལབ་པ་ཡིན་ན་རེད་བ། ད་སྣོན་པའི་ལྡོག་སོ་ཟེར་དེ་རེད་བ། ཨ་ནི་གཅིག་གི་ཁོ་བྱ་བ་ཅིག་བྱས་ནས་བྱ་བ་འདི་ལ་བརྟེན་ནས་འབྲས་བུ་ཅིག་བྱུང་། འབྲས་བུ་བྱུང་བ་འདི་གིས་སྔར་གྱི་བྱ་བ་འདི་ལ་ད་ཁོ་ཕར་ཨ་ནི་ཤུགས་ཆེ་རུ་བཏང་ཡ་འདི་ལ་ཨ་ནི་ག་རེ་ཟེར་རེད། ང་ཚོ་positive feedback loop་ལབ་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་དཔེར་ན་འཁྱགས་རོམ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་ལྟ་ད་འཛམ་གླིང་ག་རེ་ཟེར་རེད། ལྷོ་སྣེ་དང་བྱང་སྣེ་དེ་ཚོ་འཁྱགས་རོམ་གྱིས་ཁེབས། སྔ་མ་ཡིན་ན་བཀབ་ཡོད་རེད་བ། བཀབ་ནས་ད་ཅིག་ང་ཚོ་གོ་ལ་ད་དྲོད་ཚད་མཐོ་རུ་འགྲོ་གི་ཡོད་རེད། མིའི་གི་ཤིང་ནགས་གཅོད་འབྲེག་བྱས་པ་དང་ཨ་ནི་སྣུམ་ད་རྡོ་སྣུམ་བེད་སྤྱོད་མང་པོ་བྱས་པ་ལ་རེད་བ། ཨ་ནི་བཟོ་གྲྭ་དེ་ཚོ་ནང་ལོགས་ལ་ད་ཅིག་རྡོ་སྣུམ་བེད་སྤྱོད་བྱས། ཀོ་ལ་བེད་སྤྱོད་བྱས། སོལ་བ་བེད་སྤྱོད་བྱས་པ་ལ་བརྟེན་ནས་ད་འཛམ་གླིང་གི་ཚ་དྲོད་དེ་འཕེལ་འགྲོ་གི་རེད་བ། འཛམ་གླིང་ཚ་དྲོད་འཕེལ་བ་ལ་བརྟེན་ནས་ད་འཁྱགས་རོམ་དེ་ཚོ་བཞུར་ཡ་འགོ་ཚུགས་རེད་བ། འཁྱགས་རོམ་བཞུར་བ་དེ་གིས་འཁྱགས་རོམ་ཡོད་ན་ག་རེ་ཡོད་རེད་ལབ་ན། འཁྱགས་རོམ་ཉི་མའི་འོད་ད་ཕོག་ཡོང་དུས་ཙམ་པ་ལ་འཁྱགས་རོམ་ལ་བརྡབས་ནས་ལྡོག་འགྲོ་གི་རེད་བ། ལྡོག་ནས་ད་ཉི་མའི་འོད་དེ་ཨ་ནི་འདི་ག་རེ་ཟེར་རེད། ང་ཚོ་ད་འཛམ་བུ་གླིང་གི་ག་རེ་ཟེར་རེད། རླུང་ཁམས་ཀྱི་ཁོར་ཡུག་ནང་ལ་མ་བསྡད་པ་བྱས་ནས་འཕྲོ་འགྲོ་གི་རེད་བ། ད་ཡིན་ནའི་འཁྱགས་རོམ་དྲོད་ཚད་འཕེལ་བ་ལ་བརྟེན་ནས་འཁྱགས་རོམ་བཞུར། འཁྱགས་རོམ་བཞུར་ཡོང་དུས་རེད་བ། ང་ཚོ་ད་འདི་ག་རེ་ཟེར་རེད། ཆུ་ད་ཆུ་ཆགས་ཀྱི་རེད་བ། རྒྱ་མཚོ་གི་ཆུ། རྒྱ་མཚོ་གི་ཆུ་འདི་དང་འཁྱགས་རོམ། རྒྱ་མཚོ་གི་ཆུ་གིས་ཉི་མ་ཕར་ལྡོག་ཡ་དེ་འཁྱགས་རོམ་ནང་བཞིན་ལྡོག་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཉི་མའི་གི་ཨ་ནི་འོད་མང་པོ་ཅིག་ཚུར་བཟུང་ཡོང་བ་རེད། བཟུང་བ་ལ་བརྟེན་ནས་དྲོད་ཡར་འཕེལ་གྱི་རེད་བ། འདི་ལ་ཕན་ནས་ཡང་འཁྱགས་རོམ་མང་ང་བཞུར། འཁྱགས་རོམ་མང་ང་བཞུར་བ་དེ་གིས་ཡང་བསྐྱར་དྲོད་ཚད་འཕེལ། ད་འདི་འདྲའི་བྱས་ནས་ད་ཁོ་བྱ་བ་སྔ་མ་དེ་གིས་ཕྱི་མ་ལ་ཨ་ནི་ཤུགས་རྐྱེན་སྤྲད། ཕྱི་མ་དེ་གིས་སྔ་མ་དེ་ལ་ཡང་བསྐྱར་ཤུགས་རྐྱེན་འདི་འདྲའི་བྱས་ནས་སྣོན་ནས་འགྲོ་ཡ་དེ་ལ་སྣོན་པའི་ལྡོག་སོ་ལབ་ཀྱི་ཡོད་རེད། ད་འཕྲི་བའི་ལྡོག་སོ་ལབ་དུས་བྱ་བ་ཅིག་བྱས་ནས་བྱ་བ་དེ་གིས་ད་འབྲས་བུ་ཅིག་སྐྱེད། འབྲས་བུ་སྐྱེད་པ་དེ་གིས་སྔར་གྱི་བྱ་བ་དེ་ལ་ཕར་ཨ་ནི་བར་ཆད་བྱེད་པ། འགོག་པ། ཉུང་དུ་བཏང་བ་ཅིག་ལ་འཕྲི་བའི་ལྡོག་སོ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ད་ང་ཚོ་ལུས་ཀྱི་ཨ་ནི་དྲོད་ཚད་འཕེལ་ཡ་དང་འདི་བསམ་བློ་བཏང་པ་ཡིན་ན་ར། ལུས་ཀྱི་དྲོད་ཚད་འཕེལ། དྲོད་ཚད་འཕེལ་ཡོང་དུས་ང་ཚོ་གཟུགས་པོ་ཚ་པོ་ཆགས་ན་རྔུལ་ནག་ཐོན་གྱི་རེད། རྔུལ་ནག་ཐོན་པ་འདི་གིས་ཡང་ལུས་པོའི་དྲོད་ཚད་དེ་མར་བཅག་གི་ཡོད་རེད་བ། མར་བཅག་རེད་བ། བྱས་ཙང་རྔུལ་ནག་ཐོན་པའི་བྱ་བ་འདི་གིས་དྲོད་ཚད་འཕེལ་ཡ་འདི་ལ་ཁོ་མར་འཕྲི་བར་བྱེད་ཀྱི་ཡོད་པ་སོང་ཙང་འདི་ལ་ད་negative feedback loop་ལབ་ཀྱི་འདུག་བ། འཕྲི་བའི་ལྡོག་སོ་རེད་བ། ད་ག་ནང་བཞིན་ད་དཔེར་ན་ང་ཚོ་ལུས་ཀྱི་དྲོད་ཚད་འདི་མར་ཆག་པ་ཡིན་ན་རེད་བ། ཁོར་ཡུག་གྲང་མོ་འདྲ་བོ་ཆགས་པ་ཡིན་ན་ང་ཚོ་འདར་ཤུགས་རྒྱག་ཡ། ཆར་ཤུགས་རྒྱག་ཡ་དེ་འདྲ་ཡོང་གི་རེད། ཆར་ཤུགས་རྒྱག་ཡ་འདི་གིས་ཨ་ནི་ག་རེ་ཟེར་རེད། བྱེད་པ་ལ་བརྟེན་ནས་ཡང་ལུས་ཀྱི་དྲོད་ཚད་ཡར་ཏོག་ཙམ་འཕེལ་གྱི་ཡོད་རེད་བ། འོ་འདི་འདྲ་བྱས་ནས་ད་འདི་ཚོ་ཨ་ནི་འཕྲི་བའི་ལྡོག་སོ་ཟེར་ལབ་ཀྱི་རེད། ད་གང་ཅི་ང་ཚོ་ད་དེ་ཁོར་ཡུག་ནང་ལོགས་ལ་ང་རང་ཚོ་ཁོར་ཡུག་ནང་ལོགས་ལ་ ཅིག་འགྱུར་བ་དང་བྱ་བ་དང་དེ་འདྲ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འདི་ད་ལྟ་སོ་སོས་དོ་སྣང་བྱས་ནས་འདི་ལ་བརྟེན་ནས་འབྲས་བུ་ག་རེ་བྱུང་གི་འདུག་འབྲས་བུ་འདི་གིས་ཨ་ནི་ཚུར་རྒྱུ་དེ་ལ་ཨ་ནི་ཤུགས་རྐྱེན་ག་འདྲ་སྤྲོད་ཀྱི་འདུག་རེད་བ། འདི་ཅིག་ཐུགས་སྣང་གནང་ནས་ཨ་ནི་ཅིག་གི་ད་ལྟ་འདི་ང་ཚོ་རྟོག་བཟོའི་ཁོར་ཡུག་འདི་ག་འདྲས་ཡོང་གི་འདུག་འདི་ཨ་ནི་དགོངས་པ་བཞེས་དེ་ཡང་ད་ལྟ་མ་ལག་གི་བསམ་བློ་བཏང་སྟངས་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་འདི་རེད། ང་ཚོ་ད་སཱི་ཤེས་ཡོན་སློབ་གསོའི་བསླབ་གཞིའི་ནང་ལོགས་ལ་ཡོད་པའི་རྟོག་བཟོའི་འཁོར་ལོ་གཉིས་རེད། ད་འདི་རྣམ་པ་ཚོས་དེ་ལ་གཟིགས་ནས་དེ་འདྲའི་གི་རྟོག་བཟོ་འཁོར་ལོ་འདི་ཨ་ནི་སྣོན་པའི་རྟོག་བཟོ་འཁོར་ལོ་རེད་ཤག་འཁྲུལ་བའི་རྟོག་བཟོ་འཁོར་ལོ་རེད་ཤག་འདི་དགོངས་པ་བཞེས་རོགས་གནང་། རེད། ད་འདི་ད་ལྟ་རྟེན་འབྲེལ་གྱི་བསམ་བློ་བཏང་སྟངས་དང་མ་ལག་གི་བསམ་བློ་བཏང་སྟངས་འདི་བྱས། ད་འདི་ག་རེ་ཟེར་རེད། ང་ཚོ་སློབ་མ་རྣམས་ལ་ངོ་སྤྲོད་བྱས་ཚར་བའི་རྗེས་ལ་ད་སློབ་མའི་གི་བྱེད་སྒོ་འདི་ད་ང་ཚོས་ད་ལྟ་ལེ་ཚན་ག་རེ་ཟེར་རེད། བདུན་པའི་ནང་ལ་རེད་བ། ལེ་ཚན་བདུན་པའི་ནང་ལོགས་ལ་ད་མྱོང་ཚན་མང་པོ་ཡོད་རེད། མྱོང་ཚན་ནང་ལོགས་ནས་གཅིག་འདི་ད་དེ་བློ་སྐྱེད་བྱེད་སྒོ་གཅིག་ངོས་བཟུང་བ་ཡིན་ན་ད་བློ་སྐྱེད་བྱེད་སྒོ། ད་འདིའི་ནང་ལོགས་ལ་ཨ་ནི་སློབ་མ་ད་ལོ་ཡར་ཏོག་ཙམ་རྒན་པ་སློབ་ཕྲུག་རྒན་པ་ཚོ་གི་ཚོ་དང་ད་ག་རེ་ཟེར་རེད། ད་བྱེད་སྒོ་འདི་སློབ་ཕྲུག་ཏོག་ཙམ་ལོ་རྒན་པ་ཚོ་གི་ཆེད་དུ་རེད་བ། ད་འདིའི་ནང་ལོགས་ལ་ཨ་ནི་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཕྲུ་གུ་ཅིག་འཚར་ལོངས་བྱེད་ཡ་ལ་འཚར་ལོངས་བྱེད་པའི་སྐབས་སུ་ཨ་ནི་ཁོ་ལ་ཨ་ནི་མཁོ་བའི་གསོ་སྐྱོང་གི་ད་བྱ་བ་མ་སོང་ན་ག་རེ་ག་རེ་དགོས་རེད། གསོ་སྐྱོང་བྱེད་མཁན་ག་རེ་ག་རེ་དགོས་རེད། ད་གང་ཅི་ལོ་ཁོ་འཚར་ལོངས་བྱེད་ཡ་ལ་ཨ་ནི་སུ་སུ་དགོས་རེད། སུ་སུ་གི་གཅེས་སྐྱོང་དགོས་ཀྱི་རེད་ཟེར་ནས་འདི་ཨ་ནི་དཔྱད་པ་བྱས་བྱས། ད་འདིའི་ནང་ལོགས་ལ་ཨ་ནི་བྱེད་སྒོ་འདིའི་ནང་ལོགས་ལ་ང་ཚོ་ཕྲུ་གུ་གི་ད་ཅིག་གི་ལོ་ཡི་ད་རིམ་པ་མ་སོང་ན་བཞི་ཅིག་བཞག་རེད་བ། དང་པོ་མངལ་གྱི་གནས་སྐབས། ཨ་ནི་དེ་ནས་མར་སྐྱེས་ཚར་བའི་རྗེས་ལ་དམར་འབྱར་ནས་ལོ་2་བར། དེ་ནས་ལོ་3་ནས་ལོ་5་ཡི་བར། དེ་ནས་ལོ་6་ནས་ལོ་10་ཡི་བར། ད་གལ་སྲིད་ཁྱེད་རང་ཚོ་གི་སློབ་ཕྲུག་དེ་ཚོ་ཕྲུ་གུ་ལོ་15་ཡིན་ན་རེད་བ། དེ་ནས་ལོ་15་བར་དུ་ཡར་འགྲོ་ནས་འགྲིག་གི་རེད་བ། ལོ་15་བར་དུ་རེད་བ། འདི་བྱས་ཡང་ན་འདི་བར་དུ་བཞག་དེ་ནས་ལོ་11་ནས་ལོ་15་བར་དུ་ཟེར་ལབ་ནས་ཡང་ཚན་པ་གཅིག་བཟོས་ན་འགྲིག་གི་རེད་བ། འདི་བཟོས། ད་འདི་ནས་ནི་ཨ་ནི་བྱུང་ད་འཛིན་གྲྭ་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། ང་ཚོ་སློབ་ཕྲུག་ད་20 30་ག་རེ་ཡོད་ན་འདི་སློབ་ཕྲུག་འདི་ཚོ་རུ་ཁག་ཆུང་ཆུང་འདི་ཚོ་ནང་བགོ་བཤའ་བརྒྱབ་རེད་བ། ཕྲུ་གུ་གཉིས་གསུམ། ད་གསུམ་ཡང་ན་བཞི་དེ་འདྲའི་གི་ད་རུ་ཁག་བཟོས། ཨ་ནི་རུ་ཁག་བཟོས་ནས་རུ་ཁག་སོ་སོ་ལ་ཨ་ནི་ལོ་གཅིག་གི་ལོ་ཡི་རིམ་པ་དེ་བགོ་བཤའ་བརྒྱབ་ནས་རེད་བ། རུ་ཁག་གཅིག་ལ་དཔེར་ན་མངལ་གྱི་གནས་སྐབས་སྐབས་སུ་ཨ་ནི་ཕྲུ་གུ་ད་གྲུབ་ནས་ད་ཅིག་ཁོ་འཚར་ལོངས་བྱུང་ཡ་ལ་ག་རེ་ག་རེ་དགོས་ཀྱི་རེད། ཁོ་མཐུན་རྐྱེན་ག་རེ་དགོས་ཀྱི་རེད། གཅེས་སྐྱོང་ག་རེ་དགོས་ཀྱི་རེད་རེད་བ། དེ་ནས་རུ་ཁག་གཅིག་ལ་དམར་འབྱར་ནས་ལོ་2་རེད་བ། ལོ་3་ནས་ལོ་5། ལོ་6་ནས་ལོ་10་འདུག་སེ་བྱས་ནས་ཁོ་རང་རུ་ཁག་སོ་སོ་ལ་བགོ་བཤའ་བརྒྱབ། ཨ་ནི་རུ་ཁག་དེའི་ནང་གི་ད་འཛིན་གྲྭ་ཕྲུ་གུ་ད་ག་རེ་ཟེར་རེད། སློབ་མ་གསུམ་བཞི་ག་རེ་ཡིན་ན་ཁོ་རང་ཚོ་ནང་ཕན་ཚུན་གྲོས་བསྡུར་བྱས་ནས་ད་མངལ་གྱི་གནས་སྐབས་སུ་ཡོད་པའི་ཨ་ནི་བྱིས་པ་དེ་ད་ཁོ་འཚར་ལོངས་བྱེད་ཡ་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་མཐུན་རྐྱེན་ག་རེ་ག་རེ་འདུག་ཚོ་མར་ཅིག་བང་ཅིག་ཁྲིད་བཅུག་པ། ད་ག་ནང་བཞིན་བྱས་ནས་ད་སློབ་མ་ད་ག་རེ་ཟེར་ཕྲུ་གུ་ལོ་དམར་འབྱར་ཡིན་པའི་སྐབས་སུ་དང་ལོ་སོ་སོ་ནས་ཁོ་ལ་དགོས་ཡ་ག་རེ་འདུག་བ། ཁོ་རང་འཚར་ལོངས་བྱེད་ཡ་ལ་ད་འཚར་ལོངས་ཟེར་ཡ་དེ་ཨ་ནི་ལུས་པོ་འཚར་ལོངས་གཅིག་པོ་རེད་པས། ད་འདི་ཚོ་ཕ་མ་ཁོ་རང་ཚོ་ལ་རྒན་ལགས་ངོས་ནས་ད་འཚར་ལོངས་ཀྱི་དེ་འདྲའི་ལབ་ཀྱི་ཡོད་རེད་ཟེར་འདི་གས་མི་དགོས་པ་བྱས། ད་གང་ཅི་ཕྲུ་གུ་འཚར་ལོངས་ལ་ག་རེ་དགོས་ཀྱི་འདུག་ཟེར་ན་མཐུན་རྐྱེན་ག་རེ་དགོས་ཀྱི་འདུག་དེ་ལ་ཨ་ནི་རོགས་བྱེད་མཁན་ག་རེ་དགོས་ཀྱི་འདུག་གཅེས་སྐྱོང་བྱེད་མཁན་སུ་སུ་དགོས་ཀྱི་འདུག་ཟེར་ན་ནི་འདི་ད་ཐོ་མར་བཟོ་ཡ་དེ་རེད་བ། ཐོ་བཟོས་ཨ་ནི་འཛིན་གྲྭ་གཅིག་གི་ནང་ལོགས་ལ་ད་རུ་ཁག་དཔེར་ན་བརྒྱད་ཅིག་ཡོད་ན་ར། ཨ་ནི་རུ་ཁག་གཉིས་གཉིས་རུ་ཁག་ད་གཉིས་ལ་འདི་ད་ག་རེ་ཟེར་རེད། དམར་འབྱར་གྱི་གནས་སྐབས་འདི་ཆགས་ཀྱི་རེད། རུ་ཁག་གཉིས་ལ་འདི་ཆགས་འདི་ཆགས་ཀྱི་རེད་བ། ཨ་ནི་སོ་སོ་སོ་གི་ཐོ་དེ་ཚོ་ག་རེ་འདུག་ར། ཨ་ནི་ཁོ་རང་འཚར་ལོངས་བྱེད་ཡ་ལ་ཨ་ནི་སུ་སུ་དགོས་ཀྱི་འདུག་འདི་མི་ག་ཚོད་དང་འབྲེལ་བ་ཆགས་ཀྱི་འདུག་ར། ཕྲུ་གུ་འདི་འཚར་ལོངས་བྱེད་ཡ་ལ་ཨ་ནི་མི་ག་ཚོད་དང་འབྲེལ་བ་ཆགས་ཀྱི་འདུག་གང་ཅི་ད་འདི་བསམ་བློ་བཏང་ནས་ར། བསམ་བློ་བཏང་ནས་གཅིག་ནས་ར་ཕྲུ་གུ་གཅིག་འཚར་ལོངས་བྱེད་ཡ་ལ་ད་ཆ་ཤས་མ་སོང་ན་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ར། ཆ་ཤས་ག་རེ་ག་རེ་དགོས་ཀྱི་འདུག་ཨ་ནི་ཆ་ཤས་དེ་ཚོ་ཡང་ཨ་ནི་ཅིག་གནད་འགག་ཆེན་པོ་ག་འདྲས་ཆགས་ཀྱི་འདུག་ནང་ཕན་ཚུན་འབྲེལ་བ་ག་རེ་ཡོང་གི་འདུག་ཕྲུ་གུ་འཚར་ལོངས་བྱེད་ཡ་ལ་ག་རེ་ཡོང་གི་འདུག་དེའི་ནང་ལོགས་ནས་ཆ་ཤས་གཅིག་མ་ཚང་ན་ཕྲུ་གུ་འཚར་ལོངས་བྱེད་ཡ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། རེད་བ། འོ་འདི་ཚོ་ད་ཅིག་ད་ལྟ་བྱེད་སྒོ་འདིའི་ཐོག་ནས་བསམ་བློ་བཏང་བཅུག་ཨ་ནི་རྗེས་ལ་ད་རྒན་ལགས་ཀྱིས་ཨ་ནི་དཀར་པང་གི་སྒང་ལ་རེད་བ། ཡང་ན་ནག་པང་གི་སྒང་ལ་ཨ་ནི་ལོ་སོ་སོ་བཞག་ནས་ཨ་ནི་འདི་ཚོ་ལ་མཁོ་ཡ་དེ་འདྲས་དེ་འདྲས་འདུག་ཨ་ནི་འདིའི་ནང་ལོགས་ནས་ད་ཅིག་ག་རེ་མ་ཚང་ན་སྐྱོན་ག་རེ་ཡོང་གི་རེད་རེད་བ། འདི་ཚོ་ཡང་ཨ་ནི་སློབ་མ་ཚོས་དགོངས་པ་བཞེས་བཅུག་ད་གིན་ད་ལྟ་ང་ཚོ་མ་ལག་གི་ད་ཅིག་དཔྱད་པ་བྱེད་ཡོང་དུས་ཙམ་པ་ལ་མ་ལག་ནང་ལོགས་མ་ལག་ཟེར་ཡ་དེ་ལ་ཚང་དགོས་ཡ་ཨ་ནི་ཁྱད་ཆོས་དེ་ཚོ་ཚང་མ་ཨ་ནི་བང་བྱས་ནས་ འདི་མེད་ན་ག་རེ་སྐྱོན་ག་རེ་ཡོང་གི་འདུག་ཟེར་ན་འདི་བསམ་བློ་བཏང་བཅུག་ནས་རེད་བ། ཨ་ནི་སློབ་མ་ནང་ཕན་ཚུན་ཨ་ནི་གྲོས་བསྡུར་བྱས་ནས་འགྲིག་གི་རེད་བ། ཨ་ནི་ད་ལྟ་འདི་ཚོ་ལོ་ཚད་4་འདི་ལ་ཨ་ནི་ཚང་དགོས་ཆ་རྐྱེན་འདི་ཚོ་ཨ་ནི་ལོ་11་ནས་15་བར་དུ་ཨ་ནི་སློབ་ཕྲུག་འདི་ཚོ་ལ་ཚང་དགོས་ཀྱི་འདུག་མི་འདུག་འདི་མ་ཡིན་པའི་ཡང་ཆ་རྐྱེན་གཞན་པ་ག་རེ་གསོ་སྐྱོང་བྱེད་མཁན་གཞན་པ་སུ་དགོས་ཀྱི་འདུག་འདི་ཚོ་ཚང་མ་ཅིག་མར་བྲིས་ནས་ཨ་ནི་སློབ་མ་རྣམས་ལ་བསམ་བློ་བསམ་གཞིག་བྱེད་བཅུག་ཡ་འདི་ད་བློ་སྐྱེད་ཀྱི་བྱེད་སྒོ་གཅིག་རེད། ད་འདི་ང་ཚོ་བསླབ་གཞིའི་ནང་གི་ད་ལྟ་མྱོང་ཚན་དང་པོ་འདི་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་བྱས་ནས་ད་དེ་རིང་ང་ཚོས་ད་ག་རེ་ཟེར་དགོས་རེད། མར་ཁྲིད་ཡས་འདི་ཨ་ནི་རྟེན་འབྲེལ་གྱི་སྐོར་ལ་བསམ་བློ་བཏང་ཡས་དང་ཨ་ནི་མ་ལག་སྐོར་ལ་བསམ་བློ་བཏང་ཡས་བྱས། ད་འདི་དེ་ག་རེ་ཟེར་དགོས་རེད། ད་རྒན་ལགས་ག་འདྲས་ཅིག་ཡིན་པ་ཡིན་ནའི་སློབ་ཚན་ག་རེ་ཁྲིད་ཀྱི་ཡོད་ན་ཡང་སོ་སོ་སློབ་ཚན་དང་འབྲེལ་ནས་ད་མ་ལག་གི་བསམ་བློ་བཏང་ཡས་འདི་ད་ཁོ་འབྲེལ་བ་ཆགས་ཡས་ཡིན་པར་སློབ་ཚན་ག་འདྲས་ཅིག་ཡིན་ན་ཡང་ཁོ་ནང་ལོགས་ལ་ཅིག་མ་ལག་གི་བསམ་བློ་བཏང་ཡས་རྟེན་འབྱུང་གི་བསམ་བློ་བཏང་ཡས་ག་རེ་ཟེར་ན་ཆོས་ཐམས་ཅད་རྟེན་འབྱུང་ཆགས་བསྡད་ཡོད་རེད་བ། བརྟེན་ནས་འབྱུང་གི་ཡོད་རེད། བརྟེན་ནས་འབྱུང་ཡས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་ཡས་ཡིན་པ་རེད། ཆ་ཆ་ཅན་ལ་བརྟེན་ནས་འབྱུང་གི་ཡོད་རེད། གདགས་གཞི་ལ་བརྟེན་ནས་འབྱུང་གི་ཡོད་པ་སོང་ཙང་སོ་སོའི་གི་ད་སློབ་ཚན་ག་རེ་ཞིག་ཁྲིད་ཀྱི་ཡོད་ན་ཡང་སློབ་ཚན་འདིའི་ནང་ལོགས་ལ་ད་རྟེན་འབྲེལ་གྱི་བསམ་བློ་བཏང་ཡས་རྟེན་འབྱུང་གི་བསམ་བློ་བཏང་ཡས་མ་ལག་གི་བསམ་བློ་བཏང་ཡས་འདི་ད་ཁོ་ག་རེ་ཟེར་དགོས་རེད། མེད་ཐབས་མེད་པ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་རྒན་ལགས་རྣམ་པ་ཚོས་ཡང་ཅིག་གི་སོ་སོའི་སློབ་ཚན་ཨ་ནི་ག་བ་ག་དུ་འཚམ་པོ་ཡོད་པ་འདི་ག་དུ་དེ་ལ་ཨ་ནི་རྟེན་འབྱུང་སྐོར་ནས་ངོ་སྤྲོད་བྱས་མ་ལག་ཨ་ནི་ག་རེ་ཟེར་དགོས་རེད། དཔྱད་པ་བྱས་བསམ་བློ་བཏང་ཡ་འདིའི་སྐོར་ལ་ངོ་སྤྲོད་བྱེད་མཁན་གནང་རོགས་བྱས་ཟེར་ནས་འདི་ཞུ་ཡ་ཡིན། བྱས་ཙང་ད་དེ་རིང་ང་ཚོས་ད་དེ་མར་ཁྲིད་ཡ་འདི་ད་དེ་མ་ལག་འདི་སྐོར་ལ་ཡིན། དེ་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོས་ག་རེ་ཟེར་དགོས་རེད། མཉམ་ཞུགས་གནང་བར་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་དགོངས་པ་བཞེས་རོགས་གནང་རེད་བ། ཨ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད། ཡུ་ཊུབ་ནུས་རྩལ་ནང་གི་གོང་འཕེལ་གཏང་དགོས་ཡོན་ཏན་འདི་ཚང་མ་ཨ་ནི་ཁོ་རང་ཅིག་གི་ཅིག་གནས་སྐབས་ཅིག་ལ་ང་ཚོ་བསྒྲུབས་ནས་བཞག་བཞག་མ་ཡིན་པར་མུ་མཐུད་ནས་ཨ་ནི་སྒྲུབ་དགོས་པ་ཡིན་དུས་རེད་བ། ཨ་ནི་རྣམ་པ་ཚོས་ཀྱིས་མུ་མཐུད་ནས་དགོངས་པ་བཞེས་ཡ་དང་ཨ་ནི་སོ་སོ་དོ་བདག་སོ་སོ་རེད་བ། སོ་སོའི་ནང་ལོགས་ལ་ཨ་ནི་རྩལ་འདི་ཚོ་གོང་འཕེལ་གཏོང་ཐུབ་ཡ། རྩལ་འདི་ཚོ་ཅིག་གི་ག་རེ་ཟེར་དགོས་རེད་ལ་སྦྱངས་པ་ཐེབས་ཐུབ་ཡ་འདི་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོས་གནང་རོགས་གནང་། དེ་ནས་ང་ཚོའི་ག་རེ་ཟེར་དགོས་རེད། གནས་ཚུལ་རྒྱས་པ་དེ་ཚོ་ང་རང་ཚོ་གི་ད་ང་ཚོའི་སཱི་ཤེས་ཡོན་སློབ་གསོའི་དྲ་ཐོག་ནང་ལ་ཡོད་རེད་ལ། ཨ་ནི་ད་ལྟ་ཡུ་ཊུབ་ཀྱི་དྲ་ཚིགས་ནང་ལོགས་ལ་སཱི་ཤེས་ཡོན་སཱི་ལར་ནིང་ལབ་ནས་བསྐྱོན་པ་ཡིན་ན་ཨ་ནི་ཅིག་གི་བརྙན་འཕྲིན་མང་པོ་ཅིག་ཡོད་རེད། ང་ཚོའི་དྲ་རྒྱ་སྒང་ལ་ཕེབས་པ་ཡིན་ན་ཨ་ནི་དྲ་རྒྱ་སྒང་ལ་ཡང་ཅིག་དེབ་དང་དེ་འདྲའི་ཅིག་གི་མཐུན་རྐྱེན་མང་པོ་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ཚོ་མཐུན་རྐྱེན་བཞེས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།